རྒྱལ་བ་རིགས་གསུམ་ཁྲོ་བོ་ཞི་རྒྱས་མེ་ཏོག་བདུད་བཞི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་ཕྱག་འཚལ་ལོ། དེ་ལ་དམ་པ་ཐམས་ཅད་ནི། ལྷ་རྣམས་ཅི་ནུས་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གིས་ཁྲུས་གསོལ་ལོ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡེ་ཧཱུྃ། ཨོཾ་བུདྡྷ་སཏྭ་ས་མ་ཡ་མ་ནུ་བྷ་ཝཱ་ཡ། ཨ་ནུ་ར་དྷོ་མེ་བྷ་ཝ་ཏྭ་ཝ་སིདྡྷི་མི་ཏྲ་ཡ་ཏ་སྭཱ་ཧཱ། ཀརྨ་སུ་ཏ་མེ་ཏི་སཾ་ཤྲཱི་ཡ་གུ་རུ་ཧཱུྃ། ཧ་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 ཧཱུྃ་མ་ཧཱ་ནི་ཏ་པི་ཏ་མ་མེ་མེ་ཏ་པི་ཏ་བྷ་ཝ་མ་ས་མ་ཡ་ས། ད་ཐོག་མར་ཕྱོགས་མཐའ་ཁག་ནས་ཕེབས་པའི་མཆོག་གི་སྤྲུལ་པ་རྣམ་པ་ཚོ་དང་། དེ་ནས་དེ་བཞིན་དུ་སློབ་དཔོན་མཁན་པོ་དེ་དང་ཕྱོགས་མཚུངས་པའི་ད་དགེ་འདུན་པ་བཙུན་པ་བཙུན་མ་ཡོངས་རྫོགས་ལ་ཐོག་མར་འདིར་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་དང་འབྲེལ་བའི་ཐོག་ནས་ཐོག་མར་ངོ་སྤྲོད་མདོར་བསྡུས་ཤིག་ཞུ་དགོས་འདུག། ད་དེ་ལའང་ཉེ་བའི་ཆར་ཟླ་བ་གསུམ་ཙམ་ཞིག་སྔོན་ལ་རེད། ང་ཐོག་མ་ཕ་གི་འབྲུག་ལ་ཡོད་པའི་སྐབས་ལ། ཕ་གི་ཅིག་ལས་རིམ་འདྲ་པོ་ཅིག་བྱས། ད་ཕར་ཚུར་འགྲོ་བསྡད་པའི་སྐབས་དེ་ལ། ཡ་གི་རྒྱུད་སྟོད་ནས་འདུག་སེ་ནས་ཞལ་པར་གྱི་བརྒྱུད་ནས་ཐོག་མར་འབྲེལ་བ་བྱུང་། དེའི་བརྒྱུད་ནས་ཕྱག་བྲིས་གནང་ནས། ལོ་མཇུག་ལ་ད་རྡོ་རྗེ་གདན་ལ་བརྟན་བཞུགས་ཕུལ་ཡག་གི་མཛད་རིམ་ཅིག་གི་ཐོག་ནས། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དག་སྣང་ལས་བྱུང་བའི་རྩ་གསུམ་དྲིལ་སྒྲུབ་ཀྱི་རྟེན་མཛོད་ནང་ལ་བཞུགས་བསྡད་པའི་རྩ་གསུམ་དྲིལ་སྒྲུབ་ཀྱི་དབང་འདི་བལ་ཡུལ་ལ་ཡོད་པའི་དཀར་དགོན་སྒྲུབ་བླ་རྣམ་པ་ཚོ་ལ་ཡང་ད་མ་གཞི་ཕལ་ཆེ་བ་ཅིག་ད་དབང་གསན་མྱོང་ཡོད་འགྲོ། གཏེར་མཛོད་ནང་ལ་བཞུགས་བསྡད་པ་ཡིན་དུས་ད་གཏེར་མཛོད་གསན་ཚར་ན་དེ་ནས་འདི་རྩ་གསུམ་དྲིལ་སྒྲུབ་དེ་ཡང་གསན་ད་ཚར་ཚར་བ་རེད། དེ་ནས་མ་གསན་པ་གྲངས་ཀ་ཡང་མང་དག་ཅིག་ཡོད་པ་རེད། དེ་ལ་བརྟེན་ནས་དབང་ཞིག་བྱེད་ཤོག། དབང་འདི་འདུག་སེ་དེ་ནས་ཚར་སོང་ན་བསྙེན་མཚམས་ཞུ་དགོས་ཀྱི་འདུག། དེ་བསྙེན་མཚམས་ཞུ་ཡ་ལ་ཡང་ད་དབང་དེ་ཏོག་ཙམ་ཞིག་ཕར་བྲེལ་བ་འདྲ་པོ་བྱས་ནས་ཕར་བསྐུར་དགོས་འདུག་ཟེར་བཀའ་གནང་སོང་། དེ་ནས་ཡིན་ན་ཡང་འབྲུག་ལ་ཏོག་ཙམ་ལས་རིམ་དེ་མང་པོ་ཞིག་བྱས། དེ་ནས་དུས་ཚོད་དེའི་ཐོག་ལ་ཡང་ཚུར་འདུག་བཅར་ཐུབ་མ་སོང་། དེ་ད་རེས་ད་འདི་ཚུར་འབྱོར་ནས་ཉི་མ་བཞི་ལྔ་ཞིག་མ་གཏོགས་འགྲོ་གི་མེད། དེ་ད་དེ་སྟབས་ལྟ་བུ་ལ་ཡང་འདུག་སེ་ནས་གོ་སྒྲིག་ཞུ་འདུག་སེ་ནས་ཕར་ཕུལ་ཡག་གི་འདུག་སེ་གོ་སྒྲིག་ཞུས་པ་ཡིན། དེ་ནས་ད་རྩ་གསུམ་དྲིལ་སྒྲུབ་འདི་བླ་མ་བཅོམ་ལྡན་མགོན་པོ་ཚེ་དཔག་མེད། ཡི་དམ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། དེ་ནས་སྲུང་མ་མགོན་པོ་བེར་ནག་པོ་ཅན་འདུག་སེ་ནས་རྩ་བ་གསུམ་ད་འདུག་སེ་ཡོང་གི་ཡོད་རེད། དེ་ནས་དྲིལ་སྒྲུབ་ཟེར་བཤད་ཡོང་དུས་རྩ་བ་གསུམ་གཅིག་ཏུ་བསྡུས་པ་དེ་ད་སྤྱིར་བཏང་བྱས་ན་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཞེས་དེ་ཡེ་ཤེས་མཚོ་རྒྱལ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དག་སྣང་ལས་བྱུང་བའི་དངོས་སུ་གནང་པ་ཡིན་ཟེར་ཡ་ཅིག་གི་ད་རྣམ་ཐར་ནང་དེ་འདྲ་ཞིག་ཡོད་རེད། ད་འདི་ལ་ལོ་རྒྱུས་འཆད་པ་པོ་མང་པོ་ཅིག་དེ་འདྲ་གསུངས་བསྡད་ཡོད་ས་རེད། གང་ལྟར་ད་ད་ལྟ་གཞུང་འདི་གི་དགོངས་པ་གཙོ་བོ་བཞག་ཡོད་དུས་དེ་འདྲ་ཟེར་ནས་མར་རྩ་བ་གསུམ་དེ་འདྲ་ཟེར་མར་ཡོང་གི་ཡོད་ས་རེད། དེ་ནས་ད་གཙོ་བོ་དེ་དེ་ནས་མར་ངོ་སྤྲོད་ཡང་བཤད་ཤོག་ཟེར་འདུག་བཀའ་གནང་གི་འདུག། དེ་ནས་ངོ་སྤྲོད་ད་མང་ཆེ་བ་འཕགས་པའི་དགེ་འདུན་པ་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། མཁྱེན་གྱི་རེད། དེ་ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་རེད། མར་ཅིག་བཤད་ཤོག་ཟེར་འདུག་ཟེར་བཀའ་གནང་བཀའ་ཕེབས་སོང་། དེ་བཞིན་དུ་ངོ་སྤྲོད་ཅིག་མར་ད་ཐབས་མ་ཆག་ས་ཞིག་ཞུ་ན། སྤྱིར་བཏང་ད། ཐོབ་པར་དཀའ་བ་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སྒོ་ལ་ཞུགས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ཉམས་སུ་ལེན་པའི་གི་ད་གོ་སྐབས་དེ་འདྲ་ཅིག་ཡོད་པ་ཡིན་དུས། དེའི་ཐོག་ནས་དེ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་སྐྱབས་གནས་ལུང་དང་བཅས་པ་ཐམས་ཅད་ཀྱི་ཉམས་བཞེས་གནང་ནས། བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཡ་དེ་དང་པོ་ང་ཚོའི་ཀུན་སློང་དེ་དང་པོའི་ཆ་ནས་གལ་ཆེ་བ་དེ་དེ་ཡོང་གི་ཡོད་རེད། འདི་ཞུ་མ་དགོས་པ་བྱས། ཚང་མས་མཁྱེན་མཁྱེན་པ་བྱས། ད་ནི་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཐམས་ཅད་ཀྱིས་དེ་ནི་ཞལ་གཅིག་ཏུ་བཞེས་པའི་གི་ད་དོན་དག་གཙོ་བོ་འདྲ་བོ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན། ལྷག་པར་དུ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནང་ལ་གསུངས་པའི་གི་དེ་ནི་དབང་བཞིའི་རིམ་པ་དེ་གི་ཐོག་ནས་དེ་ནི་ཅིག་བསྟན་པ་དང་སེམས་ཅན་ལ་ཡང་ཕན་ཐོགས་ཆེན་པོ་ཡོང་དགོས་ཀྱི་ཡོད་པ་དང་ཡོང་ཐུབ་ཀྱི་ཡོད་པ་གི་འདུག་ཟེར་ནས་བཀའ་ཁྲེགས་ཆོད་བྱུང་བ་རེད། ད་དེའི་ཐོག་ནས་ད་ལྟ་ང་རང་ཚོ་རྒྱ་གར་ཡུལ་དུ་གསར་རྙིང་རིས་སུ་མ་ཆད་པའི་ད་དགོན་པ་མང་པོ་ཅིག་བཞུགས། རང་རང་སོ་སོ་གི་ཆོས་བརྒྱུད་ཀྱི་ཐོག་ནས་ཡིན་ན་ཡང་ཅིག་བླ་མ་གོང་མ་ཐམས་ཅད་ཀྱི་དང་པོ་མེད་པ་ལ་ཡང་རྩོམ། ད་ནས་ཅིག་ཡོད་ཟིན་པ་ཐམས་ཅད་ལ་ཡང་ཅིག་ཆད་ལྷག་འདྲ་པོ་ཡོད་པ་དེ་ཚོ་གྲས་ལ་ཡང་ཟུར་སྣོན་དང་ད་ག་ནང་བཞིན་གྱི་ལྷན་ཐབས་ལ་སོགས་པ་དེ་འདྲ་ཞིག་མཛད་ནས། དེ་ནས་དེའི་ནང་ནས་ཁྱད་པར་དུ་ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རིན་ཆེན་གཏེར་གྱི་མཛོད་ཆེན་མོའི་གི་ནང་ལ་ཡང་དེ་ནས་ཅིག་གསར་རྙིང་གི་ ད་སྒྲུབ་ཐབས་རྒྱུད་སྡེ་ཆོ་ག་ད་ག་ནང་བཞིན་གྱི་ལྷན་ཐབས་ལ་སོགས་པ་ཟུར་རྒྱན་ལ་སོགས་པ་ནས་བཟུང་སྟེ་དེ་རྒྱ་ཆེ་ལ་གྲངས་མང་བ་དེ་འདྲ་ཅིག་མང་པོ་ཞིག་གནང་ཡོད་པ་དེ་ཚོ་རེད། ད་དུས་སྙིགས་མ་འདི་འདྲ་ཅིག་གི་སྐབས་སུ་ང་རང་ཚོ་སྤྱི་བཏང་གི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ག་ས་ག་ལ་ཡ་དར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ནང་དོན་གཙོ་བོ་དེ་ད་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཉམས་ལེན་ཡིན་པ་ཡིན་དུས། དེའི་ཐོག་ནས་ཨ་ནི་ཅིག་རྒྱལ་བའི་གི་བརྟན་བཞུགས་ཟེར་ན་ཡང་འདྲ་འདུག་འགྲོ་བའི་བདེ་སྐྱིད་སྒྲུབ་ཡ་ཟེར་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་ཅིག་དགོན་སྡེ་ཁག་ཕན་ཚུན་ལ་ཡ་ཅིག་ཐུགས་མཐུན་ཁྲིམས་གཙང་བསླབ་པ་གསུམ་གྱི་ཉམས་བཞེས་ཀྱི་ཐོག་ནས་ད་ལུང་སྡེ་སྣོད་གསུམ་ལམ་བསླབ་པ་གསུམ་ཟེར་རྟག་པར་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཕར་རྒྱུན་འཁྱོངས་ཐུབ་ཡ་ཅིག་དང་རྒྱུན་སྐྱོང་ཐུབ་ཡ་ཅིག་ཡོང་ཡ་ལ་དེ་གཙོ་བོ་དེ་ཆོ་ག་རྣམ་གྲངས་མང་པོ་ཡོད་བསྡད་པ་ཙམ་དང་། དེ་ཡི་ལག་ལེན་ལ་ཡང་མཁས་པ་ཙམ་དང་། དེ་ཡི་ལག་ལེན་དུ་མ་འཁྱོལ་ཐུབ་པ་ཙམ་ཞིག་གི་དོན་དག་མ་ཡིན་པ་དང་ནང་དོན་ལ་གལ་ཆེན་པོ་ཐུག་པ་རེད། དེ་ནང་དོན་ལ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་བླ་མ་གོང་མ་ཐམས་ཅད་ཀྱིས་ད་དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་བསད། མ་འོངས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་བདེ་སྐྱིད་ཀྱི་དོན་དག་ལ་ཡང་དགོངས། དེ་ཡི་ཕན་བདེ་གི་དོན་དག་ལ་དགོངས་ནས་དེ་ནི་ཅིག་ད་ཟབ་ལ་གྲངས་མང་བ་རྒྱ་ཆེ་བ་དེ་འདྲ་ཅིག་གི་རྣམ་གྲངས་ལ་ཞུགས་བསྡད་པའི་གི་ཅིག་གསང་སྔགས་ཀྱི་རྒྱུད་སྡེ་ཆོ་ག་དེ་ཞུ་ཡ་ལ་ཡང་ད་དབང་དེ་ཏོག་ཙམ་ཞིག་ཕར་བྲེལ་བ་འདྲ་པོ་བྱས་ནས་ཕར་བསྐུར་དགོས་འདུག་ཟེར་བཀའ་གནང་སོང་། དེ་ནི་ཡིན་ན་ཡང་འབྲུག་ལ་ཏོག་ཙམ་ཞིག་ལས་རིམ་དེ་མང་དག་མང་པོ་ཅིག་བྱས། དེ་ནི་དུས་ཚོད་དེའི་ཐོག་ལ་ཡང་ཚུར་བཅར་ཐུབ་མ་སོང་། དེ་ད་རེས་ད་འདི་ཚུར་འབྱོར་ནས་ཉི་མ་བཞི་ལྔ་ཅིག་མ་གཏོགས་འགྲོ་གི་མེད། དེ་ད་དེ་སྟབས་ལྟ་བུ་ལ་ཡང་འདུག་གོ་སྒྲིག་ཞུ་འདུག་ཟེར་ནས་ཕར་ཕུལ་ཡག་གི་འདུག་གོ་སྒྲིག་ཞུས་པ་ཡིན། དེ་ནས་ད་རྩ་གསུམ་དྲིལ་སྒྲུབ་འདི་བླ་མ་བཅོམ་ལྡན་མགོན་པོ་ཚེ་དཔག་མེད། ཡི་དམ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། དེ་ནས་སྲུང་མ་མགོན་པོ་བེར་ནག་པོ་ཅན་འདུག་ཟེར་ནས་རྩ་བ་གསུམ་ད་འདུག་ཟེར་གྱི་ཡོད་རེད། དེ་ནས་དྲིལ་སྒྲུབ་ཟེར་བཤད་ཡོང་དུས་རྩ་བ་གསུམ་གཅིག་ཏུ་བསྡུས་པ་དེ་ད་སྤྱིར་བཏང་ཟེར་ན་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཞེས་དེ་ཡེ་ཤེས་མཚོ་རྒྱལ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དག་སྣང་ནས་བྱུང་བའི་དངོས་སུ་གནང་བ་ཡིན་ཟེར་ཡ་གཅིག་གི་ད་རྣམ་ཐར་ནང་དེ་འདྲ་ཞིག་ཡོད་རེད། ད་འདི་ལ་ལོ་རྒྱུས་འཆད་པ་པོ་མང་པོ་ཅིག་དེ་འདྲ་གསུངས་བསྡད་ཡོད་ས་རེད། གང་ལྟར་ད་ད་ལྟ་གཞུང་འདི་གི་དགོངས་པ་གཙོ་བོ་བཞག་ཡོད་དུས་དེ་འདྲ་ཟེར་ནས་མ་རྩ་བ་གསུམ་དེ་འདྲ་ཟེར་མ་ཡོང་གི་ཡོད་ས་རེད། དེ་ནས་ད་གཙོ་བོ་དེ་དེ་ནས་མ་ངོ་སྤྲོད་ཡང་བཤད་ཤོག་ཟེར་འདུག་བཀའ་གནང་གི་འདུག་དེ་ནས་ངོ་སྤྲོད་ད་མང་ཆེ་བ་འཕགས་པའི་དགེ་འདུན་པ་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། མཁྱེན་གྱི་རེད། དེ་ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་རེད། མ་ཅིག་བཤད་ཤོག་ཟེར་འདུག་ཟེར་བཀའ་གནང་བཀའ་ཕེབས་སོང་། དེ་བཞིན་དུ་ངོ་སྤྲོད་ཅིག་མ་ད་ཐབས་མ་ཆག་ས་ཞིག་ཞུ་ན། ངས་ཀྱང་སྤྱི་བཏང་དང་། ཐོབ་པར་དཀའ་བ་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སྒོ་ལ་ཞུགས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ཉམས་སུ་ལེན་པའི་གི་ད་གོ་སྐབས་དེ་འདྲ་ཅིག་ཡོད་པ་ཡིན་དུས། དེ་ཡི་ཐོག་ནས་ད་ནི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་སྐྱབས་གནས་ལུང་དང་བཅས་པ་ཐམས་ཅད་ཉམས་བཞེས་གནང་ནས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཡ་དེ་དང་པོ་ང་ཚོའི་ཀུན་སློང་དེ་དང་པོའི་ཆ་ནས་གལ་ཆེ་བ་དེ་དེ་ཡོང་གི་ཡོད་རེད། འདི་ཞུ་མ་དགོས་པ་བྱས། ཕན་ཆེན་པ་བྱས། ད་ནི་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཐམས་ཅད་ཀྱིས་དེ་ནི་ཞལ་གཅིག་ཏུ་བཞེས་པའི་གི་ད་དོན་དག་གཙོ་བོ་འདྲ་བོ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་དུ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནང་ལ་གསུངས་པའི་གི་དེ་ནི་དབང་བཞིའི་རིམ་པ་དེ་གི་ཐོག་ནས་དེ་ནི་ཅིག་བསྟན་པ་དང་སེམས་ཅན་ལ་ཡང་ཕན་ཐོགས་ཆེན་པོ་ཡོང་དགོས་ཀྱི་ཡོད་པ་དང་ཡོང་ཐུབ་ཀྱི་ཡོད་པ་གི་འདུག་ཟེར་ནས་བཀའ་ཁྲེགས་ཆོད་བྱུང་བ་རེད། ད་དེའི་ཐོག་ནས་ད་ལྟ་ང་རང་ཚོ་ཡུལ་དུ་གསར་རྙིང་རིས་སུ་མ་ཆད་པའི་གི་ད་དགོན་པ་མང་པོ་ཅིག་བཞུགས། རང་རང་སོ་སོ་གི་ཆོས་བརྒྱུད་ཀྱི་ཐོག་ནས་ཡིན་ན་ཡང་ཅིག་བླ་མ་གོང་མ་ཐམས་ཅད་ཀྱི་དང་པོ་རྩོམ། ད་ནས་ཅིག་ཡོད་ཟིན་པ་ཐམས་ཅད་ལ་ཡང་ཅིག་ཆད་ལྷག་འདྲ་བོ་ཡོད་པ་དེ་ཚོ་བྲིས་ལ་ཡང་ཟུར་སྣོན་དང་ད་ག་ནང་བཞིན་གྱི་ལྷན་ཐབས་ལ་སོགས་པ་དེ་འདྲ་ཞིག་མཛད་ནས། དེ་ནས་དེའི་ནང་ནས་ཁྱད་པར་དུ་ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རིན་ཆེན་གཏེར་གྱི་མཛོད་ཆེན་མོའི་གི་ནང་ལ་ཡང་དེ་ནས་ཅིག་གསར་རྙིང་གི་ད་སྒྲུབ་ཐབས་རྒྱུད་སྡེ་ཆོ་ག་ད་ག་ནང་བཞིན་གྱི་ལྷན་ཐབས་ལ་སོགས་པ་ཟུར་རྒྱན་ལ་སོགས་པ་ནས་བཟུང་སྟེ་དེ་རྒྱ་ཆེ་ལ་གྲངས་མང་བ་དེ་འདྲ་ཅིག་མང་པོ་ཞིག་གནང་ཡོད་པ་དེ་ཚོ་རེད། ད་དུས་སྙིགས་མ་འདི་འདྲ་ཅིག་གི་སྐབས་སུ་ང་རང་ཚོ་སྤྱི་བཏང་གི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ག་ས་ག་ལ་ཡ་དར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ནང་དོན་གཙོ་བོ་དེ་ད་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཉམས་ལེན་ཡིན་པ་ཡིན་དུས། དེའི་ཐོག་ནས་ཨ་ནི་ཅིག་རྒྱལ་བའི་གི་བརྟན་བཞུགས་ཟེར་ན་ཡང་འདྲ་འདུག་འགྲོ་བའི་བདེ་སྐྱིད་སྒྲུབ་ཡ་ཟེར་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་ཅིག་དགོན་སྡེ་ཁག་ཕན་ཚུན་ལ་ཡ་ཅིག་ཐུགས་མཐུན་ཁྲིམས་གཙང་བསླབ་པ་གསུམ་གྱི་ཉམས་བཞེས་ཀྱི་ཐོག་ནས་ད་ལུང་སྡེ་སྣོད་གསུམ་ལམ་བསླབ་པ་གསུམ་ཟེར་རྟག་པར་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཕར་རྒྱུན་འཁྱོངས་ཐུབ་ཡ་ཅིག་དང་རྒྱུན་སྐྱོང་ཐུབ་ཡ་ཅིག་ཡོང་ཡ་ལ་དེ་གཙོ་བོ་དེ་ཆོ་ག་རྣམ་གྲངས་མང་པོ་ཡོད་བསྡད་པ་ཙམ་དང་། དེ་ཡི་ལག་ལེན་ལ་ཡང་མཁས་པ་ཙམ་དང་། དེ་ཡི་ལག་ལེན་དུ་མ་འཁྱོལ་ཐུབ་པ་ཙམ་ཞིག་གི་དོན་དག་མ་ཡིན་པ་དང་ནང་དོན་ལ་གལ་ཆེན་པོ་ཐུག་པ་རེད། དེ་ནང་དོན་ལ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་བླ་མ་གོང་མ་ཐམས་ཅད་ཀྱིས་ད་དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་བསད། མ་འོངས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་བདེ་སྐྱིད་ཀྱི་དོན་དག་ལ་ཡང་དགོངས། དེ་ཡི་ཕན་བདེ་གི་དོན་དག་ལ་དགོངས་ནས་དེ་ནི་ཅིག་ད་ཟབ་ལ་གྲངས་མང་བ་རྒྱ་ཆེ་བ་དེ་འདྲ་ཅིག་གི་རྣམ་གྲངས་ལ་ཞུགས་བསྡད་པའི་གི་ཅིག་གསང་སྔགས་ཀྱི་རྒྱུད་སྡེ་ཆོ་ག་དེ་ཚོ་བྲིས་པའི་ལྷག་པར་དུ་ད་ང་ཚོ་ཀམ་ཚང་གི་ནང་ལ་ མར་ལུགས་ཀྱི་རྒྱུད་སྡེ་གཙོ་བོར་གྱུར་པའི་གི་ཆོ་ག་ཆོས་སྤྱོད་དེ་ནི་ཅིག་ཕྱག་བཞེས་ཁྲིད་སྒྲུབ་ཀྱི་ཐོག་ནས་ཡང་རིམ་པ་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་དཔེར་ན་དཔེ་མཚོན་པ་ཅིག་ཞུ་བ་ཡིན་ན། འཁོར་ལོ་བདེ་མཆོག་གི་སྒྲུབ་མཆོད་ཚོགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕག་མོ་གི་བསྙེན་སྒྲུབ་ཚོགས་ཀྱི་ཡོད་རེད། རྒྱལ་བ་རྒྱ་མཚོ་ལ་སོགས་པ་དང་། ད་ནི་ད་ག་ནང་བཞིན་གྱི་དགྱེས་པ་རྡོ་རྗེ་ལ་སོགས་པ་དང་། ད་དེ་འདྲ་བ་གི་ཅིག་རྣམ་གྲངས་མང་པོ་ཅིག་ང་ཚོ་ཅིག་གསུང་སྡོད་རྒྱུ་གསུང་གི་ཡོད་པ་གང་ཞིག་ལ། ཡིན་ན་ཡང་དབང་ལུང་གི་རྒྱུན་ལ་བསམ་བློ་བཏང་བ་ཡིན་ན་ནི། དང་པོ་དབང་ལུང་གི་རྒྱུན་ཡང་ཁག་པོ་ཡིན་བསྡད་པ་འདྲ་བོ་ཅིག་བྱས། ད་དབང་ལུང་གི་རྒྱུན་ཅིག་བཙལ་དགོས་ན་ཡང་དབང་ལུང་གི་རྒྱུན་ཞུ་བ་ཙམ་ཞིག་གིས་ཕན་གྱི་མི་འདུག་དང་པོ་བླ་མ་དེ་ལ་ཡང་བསམ་བློ་ཞིག་བཏང་དགོས་ཡ་འདྲ་ཞིག་ད་ལོ་རྒྱུས་ཐོག་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ལ། ཅིག་ལག་ལེན་གྱི་ཐོག་ལ་ཡང་དེ་ད་དགོས་ཀྱི་ཡོད་རེད། ད་དུས་སྙིགས་མ་དེ་འདྲ་ཅིག་གི་ནང་ལ་དེ་ནི་ཅིག་ག་ས་ག་ལ་དབང་ཞུས་བསྡད་པ་ཡིན་ན་ཡང་བློ་མ་བདེ་བདེ་འདྲ་བོ་ཅིག་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་ད་རིང་གི་གནས་སྟངས་འདིའི་ཐོག་ལ་ཆ་མཚོན་པ་ཡིན་ན། ད་ཡིན་ནའི་མ་རྒྱལ་དབང་ཀརྨ་པའི་བཀའ་ཕེབས། ཁྱོད་རང་འདོན་དགོས་རེད་ཟེར་ནས་མ་བཀའ་ཕེབས། རྣམ་པ་ཚོ་ཡང་འདུག་ཟེར་ནས་གསན་དགོས་ཀྱི་ཡོད་ཟེར་ནས་ཡིན་ནའི་མ་ཕྱག་བྲིས་གནང་བྱས་ནས་ད་འདུག་སེ་ཕེབས་པ་ཡིན་དུས། ཕར་ཐད་ཀར་ཞུ་བྱས་པ་ན་བཙན་པོ་དབང་ཡོད་ཅན་ཐོག་ནས་དབང་མ་ཕུལ་ཡ་དང་དབང་གསན་ཡ་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཅིག་སྟབས་མ་བདེ་བདེ་འདྲ་བོ་ཅིག་ང་རང་གི་ཚོར་སྣང་ལ་ཡ་ད་དེ་འདྲ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་ན་ཡང་ད་རྒྱལ་བའི་དགོངས་པ་ཟེར་ཡ་དེ་ཅིག་བསམ་གྱིས་མི་ཁྱབ་པ་ཡིན་པ་ཡིན་དུས། དུས་ཚོད་འཕྲལ་ལ་ཡ་ཞུ་ཕོད་ཡོད་པ་དེ་གང་ཡང་མི་འདུག་དེ་རང་ངོས་ནས་ཆ་མཚོན་པ་ཡིན་ན། ད་དུས་ཚོད་འདི་འདྲ་ཅིག་གི་ནང་ལ་ཡ་མ་དབང་སྔོན་མ་ཡིན་ན་ཡང་བཀའ་བརྒྱུད་ང་ཚོས་ད་ག་ནང་བཞིན་གྱི་གདམས་ངག་ཆོས་དེ་ཚོ་ཞིག་ད་ཐེངས་གཅིག་ཕུལ་བ་རེད། དེ་ཚོའི་སྐབས་ལ་ཡིན་ན་ཡང་ཅིག་ད་ལས་རུང་གི་རྙིང་པ་ཅིག་འདུག་ཟེར་བཏང་ན་ཅིག་ཡག་པོ་མེད་འགྲོ་ར་ཞེས་བསམ་བྱས། ད་མ་དབང་བསྐུར་ཡ་ལ་ཅིག་དབང་སྒྲུབ་ཅིག་འདོན་གྱི་ཡོད་རེད། ཅིག་ཁོས་ཁུངས་ཆོད་ལ་མ་ཆོད་ལ་ཅིག་འདོན་ད་འདུག་ཟེར་ནས་དབང་སྒྲུབ་ཅིག་བྱས། མ་དབང་བསྐུར་གྱི་ཡོད་རེད། དེ་ཡིན་ན་བླ་མ་གོང་མ་ཚོ་གིས་ངོ་མ་གི་ཕྱག་བཞེས་བྱས་ཡོང་དུས། དང་པོ་ཅིག་རབ་ཏུ་བྱུང་བ་ཡིན་ན་བསྙེན་སྒྲུབ་ཡན་ལག་བཞི་གི་ཐོག་ནས་ཉམས་ལེན་ཚད་ཕྱིན་པ་ཅིག་བྱས། དེ་ལྟར་མ་བྱུང་ན་ཡང་ལས་རུང་གི་བསྙེན་པ་ཅིག་ད་ངེས་པར་དུ་སྔོན་དུ་འགྲོ་བའི་ཐོག་ནས་དེ་ནས་དབང་སྒྲུབ་ཡ་དང་དབང་བསྐུར་ཡ་གི་ལས་རིམ་འཇུག་དགོས་རེད་ཟེར་གསུངས་པ་ཡིན་དུས། སྔོན་མ་ཐོན་སྲིད་དེ་ད་ཁ་ཅིག་སོ་སོ་གི་ངོས་ལ་ཡ་ཅིག་གི་བསྐྱེད་རྫོགས་ཀྱི་གདེང་ཡང་མེད། ད་ག་ནང་བཞིན་གྱི་ཅིག་ཉམས་ལེན་གྱི་དེ་ནས་ཅིག་དྲོད་ཚད་དེ་ཚོ་ཡང་མེད། དེ་འདྲ་ཅིག་གི་ཐོག་ནས་མ་དབང་བསྐུར་དུ་མི་རུང་བ་དང་བསྐུར་བ་ཡིན་ན་ཉེས་པ་ཡོད་པའི་ཚུལ་ཡང་འདུག་སེ་མཇལ་སོང་། དེ་འདྲ་ཡིན་དུས་ད་དེའི་བློས་མ་སྤོབས་ནས་ཅིག་གི་ལས་རུང་གི་བསྙེན་པ་ཅིག་ག་ལ་གང་འཚམ་ཞིག་བཏང་ནས་མ་དབང་ཕུལ་བའི་ད་བཟོ་འདྲ་བོ་ཅིག་བྱུང་བ་རེད། དེ་ད་རེས་འདིའི་རྟེན་མཛོད་འདྲ་བོ་ཆ་ཚང་བ་ཡིན་ན་ལོ་བཞི་ལོ་ལྔ་རེད། ད་2012ཀྱི་ལོ་ལ་ཡིན་པ་ཡོད་རེད། 2012ཀྱི་ལོ་ལ་འདི་ཡང་ནས་ཤོད་ལ་ཅིག་ཐུན་འདྲ་ཞིག་བཏང་ནས་རྟེན་མཛོད་ཀྱི་བསྙེན་པ་དེ་ག་ལ་གང་འཚམ་ཅིག་མར་ཕྱིན་སོང་། ཟླ་བ་དྲུག་ཙམ་ཅིག་རིང་ལ་མ་ག་ལ་གང་འཚམ་ཞིག་བཏང་ཚར་བ་ཡིན། དེ་ཡིན་དུས་དེའི་ནང་ལ་ཡང་འདི་ཆུད་དེ་བཞག་དེ་ཡིན་དུས་ད་ཅིག་བསྙེན་པ་དེ་ཚར་བའི་སྐད་ཆ་འདྲ་ཞིག་རེད། འདུག་སེ་བཏང་པ་བཏང་རྒྱུ་བྱུང་། དེ་ཡིན་དུས་ད་འདུག་སེ་མ་ཕུལ་བ་ཡིན་ན་ཡང་ཅིག་གི་ཕུལ་མ་རུང་བ་འདྲ་བོ་ཅིག་མིན་ཙང་ཞིག་ཅིག་ཕུལ་བ་ཡིན་ན་ཡང་ཅིག་འགྲིག་ལོག་ཙམ་ཅིག་བློ་ཅིག་གི་སེམས་ལ་ཡང་ཅིག་འཇིགས་སྐྲག་དང་ཅིག་གི་འགྱོད་སེམས་མེད་ཙམ་ཞིག་ད་དེ་འདྲ་ཅིག་གི་ཆ་རྐྱེན་ཅིག་ཚང་བསྡད་ཡོད། དེའི་ཐོག་ནས་འདུག་སེ་ད་རེས་མ་ཕུལ་རྒྱུ་བྱུང་བ་རེད། དེ་ད་གཙོ་བོ་དེ་ང་རང་ཚོ་ད་བོད་ལ་ལུགས་སྲོལ་འདྲ་བོ་དེ་ཅིག་དབང་ལུང་གི་འཆད་ཉན་ཡིན་ན་རེད། སྒྲུབ་པའི་གི་ཉམས་བཞེས་ཡིན་ན་རེད། འགག་ཅིག་ལ་ཐུག་ཡོང་དུས་ང་ཚོ་དབང་ལུང་ལམ་སང་འཆད་སྤེལ་བྱེད་དགོས་ཡ་ཅིག་ད་སང་ཉིན་ཆོ་ག་ཚོགས་དགོས་ཡོད་ན་དེ་ལ་དབང་མི་འདུག་ཟེར་ནས་ལམ་སང་ཅིག་དབང་ལ་འབད་རྩོལ་བྱེད། དབང་གསན་བཞེས་ཤིག་གནང་། དེ་ནས་ཆོ་ག་ཚོགས་ཡ་འདྲ་བོ་ཅིག་དང་། ད་དེ་འདྲ་ཅིག་རེད་མ་གཏོགས་སྒྲུབ་པའི་ཉམས་ལེན་ལ་བསམ་བློ་བཏང་ནས་ཕུ་ཐག་རིང་པོ་ལ་བསམ་བློ་བཏང་ནས་ང་ཚོ་གི་དབང་ལུང་ཞུ་ཡ་གི་ལུགས་སྲོལ་ཅིག་གི་ཕལ་ཆེར་ཡོད་མ་རེད། སྔོན་མ་ང་ཚོ་ཅིག་ད་རུམ་བཏེག་ལ་བསྡད་པའི་སྐབས་སུ་ལ་རྒྱལ་དབང་ཀརྨ་པ་16པ་རང་བྱུང་རིག་པའི་རྡོ་རྗེ་གདན་ས་རེད། དེ་ག་ནང་ལ་ཡ་ཅིག་ཆོ་ག་ཆོས་སྤྱོད་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དབང་ལུང་གི་རྒྱུན་དེ་དཀོན་པོ་ཆགས་བསྡད་ཡོད་རེད། དབང་ལུང་ཡོད་མ་རེད། ད་བསམ་བློའི་ནང་ལ་ཡང་དབང་ལུང་ཡོད་ན་ཁྱད་པར་མི་འདུག་མེད་ན་ཁྱད་པར་མི་འདུག་ཆོ་ག་འདོན་ཤེས་ཙམ་ཅིག་བྱུང་ན་དེ་ཡི་ལག་ལེན་དེ་ཤེས་ཙམ་ཅིག་དང་དེ་ཡི་ལག་ལེན་དེ་ཕར་ཆོ་ག་ཕྱག་ལེན་ཟེར་གྱི་ཡོད་རེད། ད་དེ་ཕར་ཁུངས་འཁྱོལ་ཙམ་བྱུང་ན་འགྲིག་བསྡད་པའི་གི་བསམ་བློ་ཅིག་མ་གཏོགས། ཅིག་དེ་གི་ནང་དོན་ཟབ་པའི་ཆ་ནས་བསམ་བློ་བཏང་སྟངས་དང་རྒྱ་ཆེ་བའི་ཐོག་ནས་བསམ་བློ་བཏང་སྟངས་དེ་ཅིག་གི་མེད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་པ་ཡིན་དུས། དེ་ལ་བརྟེན་ནས་ཅིག་གི་རྩ་བ་གསུམ་གྱི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་གི་རང་རང་སོ་སོ་གི་བྱིན་རླབས་དང་ནུས་པ་དེ་ང་ཚོ་ལ་ཐོབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡ་དེ་བླ་མ་དང་ཡི་དམ་ཆོས་སྐྱོང་ལ་མཐུ་དང་ནུས་པ་མེད་ནས་ང་ཚོ་ལ་དེ་ཅིག་བྱིན་རླབས་དང་སྟོབས་དང་འཕྲིན་ལས་དེ་ཚོ་འཇུག་མ་ཐུབ་པ་མ་ཡིན་པ། རང་ངོས་ནས་དེ་དང་དེ་སྒྲུབ་པའི་གི་ཆ་རྐྱེན་དེ་མ་ཚང་བའི་དབང་གིས། དེ་ནས་ཅིག་བླ་མ་ཇི་ཙམ་ཞིག་སྒྲུབ། ཡི་དམ་དང་ཆོས་སྐྱོང་ཇི་ཙམ་ཞིག་སྒྲུབ་པ་ཡིན་ན་ཡང་དེ་ཡི་བྱིན་རླབས་དང་ནུས་པ་དང་འཕྲིན་ལས་དེ་རུ་དེ་འཇུག་མ་ཐུབ་པའི་སྐྱོན་དེ་དེ་ནས་ཡོང་གི་ཡོད་པ་རེད་འདུག་ད་དེ་འདྲ་ཡིན་དུས་བོད་ལ་གཏམ་དཔེ་ཅིག་ཡོད་རེད། ལམ་ཁའི་ཆུ་ཟེར་ཅིག་ཕར་ཚུར་འགྲོ་བའི་སྐབས་སུ་ལ་ཁ་སྐོམ་ཡོང་དུས་ཆུ་འཁྱེར་ཡོད་མ་རེད། ད་ལམ་ཁ་ལ་ཆུ་ཞིག་མཐོང་ཡོང་དུས་དེ་འཐུང་བ་རེད། སྐོམ་སེལ་ཚར་དུས་ད་ཆུ་དེ་བསྐྱུར་བཞག་པ་རེད། དེ་ལ་ཅིག་བཀའ་དྲིན་རྗེས་དྲན་ཟེར་གང་ཡང་ཡོད་མ་རེད། དེ་ཆུ་དེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་ཡང་གང་ཡོད་མ་རེད། ད་ལམ་ཁའི་ཆུ་འདྲ་བོ་ཞིག་རེད། ད་དེ་འདྲ་ཅིག་གི་ང་ཚོ་དབང་ལུང་གི་ད་ལུགས་སྲོལ་འདྲ་བོ་དེ་འདྲ་ཞིག་རེད། ཅིག་གི་གྲོང་ཆོག་འགྲོ་ཡ་འདྲ་བོ་ཅིག་དེ་འདྲ་ཆེད་དུ་ལ་དབང་ཞུ་ཡ་འདྲ་བོ་ཅིག་ཡང་ཅིག་གཞན་ལ་ཕར་དབང་བསྐུར་ཡ་ཅིག་གི་ད་ལ་ད་དེ་དབང་བསྐུར་ཡ་དེ་ཡང་ཅིག་ཕལ་ཆེ་བ་དེ་སྟོབས་དང་ ཅིག་གི་སྟོབས་འབྱོར་དང་མིང་དང་དཔལ་འབྱོར་གྱི་ཐོག་ལ་ཡང་དབང་བསྐུར་འཆད་ཉན་བྱེད་ཡ་ཙམ་ཞིག་རེད་མ་གཏོགས། རྒྱལ་བའི་བསྟན་པ་ལ་བསམ་ནས་མ་འོངས་པ་ལ་ཡང་ཅིག་བླ་མ་གོང་མ་ཐམས་ཅད་ཀྱིས་འདི་ག་ཚོད་ཅིག་གི་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ནས་ཅིག་གི་བརྩམས་བཞག་པའི་གི་དེ་བྱིན་རླབས་དང་ནུས་པ་དང་ལྡན་བསྡད་པའི་གི་དེ་འདྲའི་བརྒྱུད་པ་ཁྱད་པར་ཅན་དེ་ཚོ་རེད་དེ། མ་འོངས་པ་མི་རབས་ནས་མི་རབས་ལ་ཡང་ཅིག་གི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཡག་ཅིག་གི་འགྲོ་བའི་བདེ་སྐྱིད་སྒྲུབ་ཡ་ལ་ཡང་ཕན་ཐོགས་ཡོད་དེ་ཡག་ཅིག་གི་དེ་འདྲ་ཞིག་རེད་བསམ་པའི་གི་དམིགས་པ་རྒྱ་ཆེན་པོའི་གི་ཐོག་ནས་ང་ཚོ་ཉམས་བཞེས་གནང་མཁན་དེ་ཉུང་ཉུང་ཞིག་རེད། ད་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་ད་ད་རིང་གི་དུས་ཚོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ད་འདི་རྩ་གསུམ་དྲིལ་སྒྲུབ་འདི་དངོས་གནས་དྲང་གནས་བྱས་པ་ཡིན་ན། ད་ལྟ་འདི་ནང་ནས་གསུངས་པ་བྱས་པ་ཡིན་ན། འདི་ཙམ་ཞིག་གི་བསྙེན་སྒྲུབ་ཅིག་ཁྱེར་ཆོད་ཚུགས་ན། བསྐྱེད་ཐུབ་པ་ཡིན་ན། དེ་ནས་བླ་མ་ལོགས་སུ་སྒྲུབ་མ་དགོས་པ། ཡི་དམ་ལོགས་སུ་སྒྲུབ་མ་དགོས་པ། ཆོས་སྐྱོང་ལོགས་སུ་སྒྲུབ་མ་དགོས་པ། འདི་གིས་ད་གོ་ཆོད་པ་ཡིན་ཟེར་འདྲ་ཞིག་གསུངས་འདུག་བ། དེ་འདྲ་གཅིག་གི་ད་ཉམས་ལེན་ཞིག་རེད་ནི་ཡོད་རེད། ཡིན་ན་ཡང་ད་ཅིག་འདི་ཅིག་རྐྱེན་འདྲ་བོ་དེ་ད་ད་ལྟ་ཅིག་ལོ་མཇུག་ལ་ཡ་རྒྱལ་བའི་བརྟན་བཞུགས་ཀྱི་ཐོག་དང་འབྲེལ་བ་ཡོད་བསྡད་པ་ཡིན་དུས། དེའི་ཐོག་ནས་ང་ད་འདུག་སེ་དབང་ཆེ་ཤོས་སུ་བཀའ་གནང་ཡོང་དུས། ད་དེ་ཙམ་ཞིག་གི་ཐོག་ནས་མར་དབང་ཅིག་ཕུལ་བ་རེད། དེར་མ་གཏོགས་ཁོ་རང་རང་གི་ནང་དོན་ཐོག་ནས་བསམ་བློ་བཏང་པ་ཡིན་ན། ང་རང་ཚོ་ཅིག་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་གྱི་ནང་ལ་ཡང་མེད་དུ་མི་རུང་བའི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། དེ་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། ད་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། དེ་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་སྒོ་ལ་ཞུགས་ཚར་བའི་གི་རྗེས་སུ་ཁོ་ཉི་མ་རེ་རེ་བཞིན་དུ་སོ་སོ་གི་ཉམས་ལེན་གྱི་ནང་ན་འདི་མེད་དུ་མི་རུང་བའི་གི་ཉམས་ལེན་ཅིག་ཆགས་བསྡད་པ་མ་གཏོགས། ཅིག་གནས་སྐབས་ཅིག་ཕྱག་བཞེས་ཁྲིམས་སྒྲུབ་ཀྱི་དང་འབྲེལ་བ་ཡོད་པ་ཙམ་ཞིག་གི་ཐོག་ནས་འདི་རྦད་དེ་སྤྱོད་ཡ་དེ་འདྲ་ཞིག་གང་ཡང་རེད་མི་འདུག་དེ་ལ་བརྟེན་ནས་ད་ལྟ་འདི་ནས་གསུངས་པ་ལྟར་དུ་ད་དབང་བཤད་དེ་མར་འགྲེལ་བཤད་འདུག་ཟེར་ཞུས་ན། དེ་ལ་འདིར་བཅོམ་ལྡན་འདས་དགོངས་པ་ཚད་པ་མེད་པ་དང་། འཕགས་མཆོག་ཐུགས་རྗེ་ཆེན་པོ་དཔལ་ཡེ་ཤེས་ཀྱི་མགོན་པོ་དང་། རྩ་བ་གསུམ་པ་སྐུ་ཡི་རྣམ་པ་གཅིག་ཏུ་སྤྲུལ་ཞིང་། རང་འོད་ཀྱི་ཡུམ་ཡེ་ཤེས་མཁའ་འགྲོའང་ཤུགས་ལ་རྫོགས་པ། ངོ་བོ་གུ་རུ་པདྨ་འབྱུང་གནས་དང་དཔལ་ལྡན་ཀརྨ་པ་དབྱེར་མེད་པའི་སྒྲུབ་ཐབས། གཙོ་བོ་སྔགས་བླ་མེད་དུ་གཏོགས་ཤིང་། རྒྱུད་སྡེ་གཞན་རྣམས་དང་ཞར་བྱུང་དུ་ཚང་བ། གནས་སྐབས་ཚེ་ཡི་བར་ཆད་སེལ་ཞིང་། འཆི་མེད་ཀྱི་རིག་འཛིན་གྲུབ་པའི་ལས་བཞི་སྒྲུབ་པ་རྒྱས་སུ་ཐུན་མོང་དང་མཐར་ཐུག་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་སྒྲུབ་པའི་གདམས་པ་ཁྱད་པར་ཅན་འདི་ནི། གངས་ཅན་མགོན་པོ་སྤྱན་རས་གཟིགས་ཉིད་མཆོག་གི་སྤྲུལ་པའི་སྐུ་ཡི་རྣམ་པར་རོལ་པའི་གདུལ་བྱའི་དཔལ་དུ་རིམ་པར་བྱོན་པ། རྒྱལ་དབང་ཐམས་ཅད་མཁྱེན་པ་ཀརྨ་པ་ཞེས་སངས་རྒྱས་ཀུན་གྱི་ཕྲིན་ལས་སྒྲུབ་པ་ལ་འགྲན་པའི་ཟླ་དང་བྲལ་བའི་མཚན་ཉིད་སྲིད་པ་གསུམ་ན་ཡོངས་སུ་གྲགས་པའི་སྐུ་ཕྲེང་གསུམ་པ་ཀུན་མཁྱེན་རང་བྱུང་རྡོ་རྗེ་ཉིད་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངང་དུ་མཉམ་པར་བཞག་པ་ན། ཉིད་རྒྱལ་བ་རྒྱ་མཚོའི་བདག་ཉིད་ལས་གཞན་དུ་མ་ཡིན་པར་མངོན་དུ་གྱུར་ནས་སྒྲུབ་ཐབས་འདི་མཛད་ལ། དྲང་དོན་ཙམ་དུ་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་ཡེ་ཤེས་ཀྱི་མཁའ་འགྲོ་མཚོ་རྒྱལ་མ་ལ་གསུངས། དེའི་རྗེ་ཉིད་ལ་སྣང་བ་ཡང་གྲགས་པ་རྗེ་མི་འགྱུར་རྡོ་རྗེ་འདི་ལ་ཉམས་བཞེས་གནང་བའི་སྐབས། དག་པའི་གཟིགས་སྣང་དུ་དུ་མ་ཤར་ནས་སྔ་མ་ལས་རྒྱལ་བའི་དབང་དང་སྒྲུབ་ཐབས་རྫོགས་རིམ་དང་བཅས་པ་མཛད། རྗེ་འགོས་པ་དབང་ཕྱུག་རྡོ་རྗེ་སྔ་འགྱུར་གྱི་ལུགས་ལས་ཁ་སྐོང་གནང་བའི་ཕྲིན་ལས་དབང་ཆོག་དང་བཅས་པ་ས་སྐྱེས་སུ་མཛད་པའི་ཕྱག་བཞེས་ལྟར་བསྒྲུབས་པ་ཡིན་ཞིང་། ཕྱི་ཡི་སྤྲོས་པའི་གཏེར་ཆེན་ཆོས་རྗེ་གླིང་པ་འཛམ་གླིང་རྡོ་རྗེ་ཟབ་གཏེར་ལས་བྱོན་པའི་རྩ་གསུམ་དྲིལ་སྒྲུབ་ཀྱི་ལྷ་སྔགས་ཚང་ཞིང་བྱིན་རླབས་ཆུ་བོ་གཅིག་འདྲེས་སུ་གྱུར་པ་ཡིན་ལ། འདི་དབང་ཐོབ་ན་རྒྱུད་སྡེ་བཞི་ཀའི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཀུན་འདུས་ཀྱི་དབང་དང་བཀའ་གཏེར་ཐོབ་པའི་གོ་ཆོད་པས། རང་གིས་ཀྱང་རྒྱུད་སྡེ་བཞི་ཀའི་སྒོ་ནས་གང་ལ་གང་འཚམ་གྱི་དགེ་མཚན་བྱ་ཆོག་པར་རྒྱལ་དབང་མི་འགྱུར་རྡོ་རྗེས་ཞལ་གྱིས་བཞེས་པ་ཡིན། ད་དེ་སོང་ཡོང་དུས། གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་མ་དག་པའི་གི་ད་ནི་ཅིག་གི་སྣང་བ་ཐམས་ཅད་དེ་དག་པ་ལ་འགྱུར་ཟེར་ཡ་ཅིག་གི་ཁྱད་ཆོས་དེ་བཤད་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་ཚོས་ཆོ་ག་འདོན་པའི་སྐབས་སུ་ལ་ཡང་། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀུན་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེ་ཐིག་ལེའི་རོ་གཅིག་ཤོག་ཟེར། ད་དེ་གསུངས་པའི་སྐབས་སུ་ལ་ཡང་ཆོ་ག་མཇུག་བསྡུ་འགྲོ་བའི་སྐབས་སུ་གསུང་ཡ་ཅིག་གི་ལུགས་སྲོལ་ཅིག་ཡོད་རེད། དེ་གསུངས་ཡོང་དུས་ད་ཆོ་ག་དེ་དང་དེ་བཏོན། ལྷ་དང་སྔགས་ཉམས་ལེན་དེ་དང་དེའི་ནང་དུ་བདག་བསྒྱུར། ད་ག་ནང་བཞིན་གྱི་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་མངའ་བརྙེས་ནས་ཉམས་ལེན་དེ་འདྲ་གཅིག་གི་ཐོག་ལ་གནད་དུ་འདྲིལ་ཡོང་དུས་ད། མཉམ་བཞག་གི་སྐབས་སུ་ད་རྗེས་ཐོབ་ཀྱི་སྐབས་སུ་ཕྱི་ལ་ཡག་ཅིག་འགྲོ་འདུག་སྤྱོད་ལམ་གྱི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཐ་མལ་པའི་སྤྱོད་ལམ་གང་དང་གང་གི་ལུས་ངག་ཡིད་གསུམ་ཐ་མལ་པའི་སྤྱོད་ལམ་གང་དང་གང་གི་སྐབས་སུ་ཡིན་ན་ཡང་མཉམ་བཞག་དེ་གི་ཉམས་དང་མ་བྲལ་བ། མཉམ་བཞག་དེ་གི་རྩི་དང་མ་བྲལ་བ་ཞིག་གི་ཐོག་ནས་དེ་ཐ་མལ་པའི་གི་རྗེས་སྤྱོད་ལ་དེ་ཞུགས་དགོས་ཀྱི་རེད། ད་དེ་འདྲ་ཞིག་ཞུགས་ཡོང་དུས་མ་དག་པའི་གི་ཅིག་གི་སྣང་བའི་གི་གཟུགས། མ་དག་པའི་གི་སྒྲ། མ་དག་པའི་གི་དྲི་ཟེར་ཡ་དེ་དེ་ནས་ཅིག་གཉིས་འཛིན་གྱི་དབང་གིས་བྱུང་བ་རེད། དེ་མ་རྟོགས་པའི་དབང་གིས་བྱུང་བ་རེད། ད་ལྷ་སྔགས་ཏིང་འཛིན་གྱི་རྣལ་འབྱོར་ལ་ཡང་རྩེ་གཅིག་ཏུ་གཞོལ་ཡོང་དུས། དེ་ནས་མ་དག་པའི་སྣང་བ་མེད་པ་དང་། མ་དག་པའི་སྣང་བ་དེ་ཐམས་ཅད་དག་པའི་སྣང་བ་འགྱུར་ཡོང་དུས། དེ་སྣང་བ་ཐམས་ཅད་ལྷ་ཡི་སྐུ་ཡིན། སྒྲ་གྲགས་པ་ཐམས་ཅད་ལྷ་ཡི་གསུང་ཡིན། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་མ་གཏོགས་མ་དག་པའི་གི་སྣང་བ་དང་མ་དག་པའི་གི་གཟུགས་དང་མ་དག་པའི་གི་སྒྲ་ལ་སོགས་པ་དེ་རང་བཞིན་གྱིས་གྲུབ་པ་མེད། ད་དེ་སྔགས་ཀྱི་ཉམས་ལེན་སྐབས་སུ་བཤད་ཡོད་རེད། མདོ་གི་སྐབས་སུ་ལ་ཡང་སྤྱིར་བཏང་དེ་བཤད་བསྡད་ཡོད་རེད། དེ་ཡིན་ན་ཡང་སྣང་བ་མངོན་གྱུར་གྱི་ཐོག་ནས་བཙན་ཐབས་སུ་གྱུར་པའི་གི་ལམ་དེ་སྔགས་ལ་མ་གཏོགས་མདོ་ལ་མེད་པ་རེད། ད་སྔགས་ནས་དེ་ལྟར་བཤད་ཡོང་དུས། ད་ལྟ་འདིའི་སྐབས་ནས་བཤད་པའི་སྐབས་སུ་ལ་ཡང་ད་ང་ཚོ་གསང་སྔགས་ཀྱི་ཉམས་ལེན་ངོ་མ་དེ་ག་འདྲ་ཞིག་གི་ཐོག་ལ་བསམ་བློ་བཏང་དགོས་འདུག་ཟེར་ལབ་ཡོང་དུས། ད་ཅིག་ཕྲེང་བ་བགྲང་ཤེས་པ་དང་སྔགས་བཟླས་ཤེས་པ་ཙམ་དང་། ཅིག་གི་མཆོད་རོལ་བརྡུང་ཤེས་པ་ཙམ་དང་། མཆོད་པ་བཞེངས་ཤེས་པ་ཙམ་དང་། གཏོར་མ་བཞེངས་ཤེས་པ་ཙམ་ཞིག་ལ་ཡང་རག་ལས་ཀྱི་མི་འདུག་ད་ནང་གི་རྣལ་འབྱོར་གྱི་དེ་ཁོ་ན་ཉིད་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ཟེར་སླེབས་ཡོང་དུས། ད་ལྟ་འདིའི་སྐབས་ནས་གསུངས་པའི་གི་ག་རེ་དགོས་ཀྱི་འདུག་ཟེར་ན། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཀུན་འདུས་ཟེར་ཡ་དེ་ཤེས་དགོས་ཀྱི་འདུག་དེ་ཤེས་ཡོང་དུས་ད་བྱིན་རླབས་ཀྱི་རྩ་བ་བླ་མ་ཟེར་དུས་ཙམ་པ་ལ་བླ་མ་དེ་ག་འདྲ་ཞིག་ལ་ངོས་ཟིན་དགོས་ཟེར་ན། བླ་མ་དེ་དུས་གསུམ་སངས་རྒྱས། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་གཅིག་ཏུ་འདུས་པ། ཡི་དམ་དང་ཆོས་སྐྱོང་ཐམས་ཅད་ཡང་གཅིག་ཏུ་འདུས་པའི་གི་བདག་ཉིད་ཅིག་ཡིན་བསམ་པའི་གི་ཐོག་ནས་ད་ལྟ་འདིའི་སྐབས་སུ་བླ་མ་དེ་སངས་རྒྱས་ཚེ་དཔག་མེད་ལ་བཞག་ཡོད་རེད། ད་སངས་རྒྱས་ཚེ་དཔག་མེད་དེ་ད་ཅིག་གི་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གཅིག་ཏུ་འདུས་པའི་གི་རང་གཟུགས་ཡིན་པ་ཅིག་ལ་ངོས་འཛིན་བྱས། ད་ཡི་དམ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ནང་དུ་དེ་ནི་ཡི་དམ་གྱི་ལྷ་ཚོགས་ཡོངས་རྫོགས་དེ་གཅིག་ཏུ་འདུས་པ་དེའི་ནང་དུ་འདུས་པ་ཅིག་གི་དོན་དུ་ངོ་ཤེས་དགོས་ཀྱི་ཡོད་རེད། ཆོས་སྐྱོང་མགོན་པོ་བེར་ནག་ཅན་གྱི་ནང་ལ་ཡང་ཆོས་སྐྱོང་མ་ལུས་པ་ཐམས་ཅད་གཅིག་ཏུ་འདུས་པ་ཅིག་ངོ་ཤེས་དགོས་ཀྱི་ཡོད་པ་ཡིན་དུས། ད་དེ་གི་ཐོག་ནས་མཐར་ཐུག་ང་རང་ཚོ་རྒྱུད་སྡེ་གི་ཉམས་ལེན་བཤད་ཡོང་དུས་ཡང་ལྷ་སོ་སོ་དང་བཟླས་པ་སོ་སོ་དཀྱིལ་འཁོར་སོ་སོ་མ་ཡིན་པ་དེ་ནས་ཅིག་དཀྱིལ་འཁོར་གཅིག་གི་ནང་དུ་ཡང་སྒྲིལ་ཐུབ་དགོས་ཀྱི་རེད། དཀྱིལ་འཁོར་གཅིག་གི་ནང་དུ་སྒྲིལ་དགོས་ཀྱི་རེད་ཟེར་དུས་དཀྱིལ་འཁོར་དེ་གི་ནང་དུ་བླ་མ་ཡང་དེའི་ཚང་བསྡད་པ། ཡི་དམ་ཡང་དེའི་ནང་དུ་ཚང་བསྡད་པ། ཆོས་སྐྱོང་ཡང་དེའི་ནང་དུ་ཚང་བསྡད་པ་ཞིག་ཤེས་དགོས་ཀྱི་རེད་མ་གཏོགས། དེ་མ་ནི་བླ་མ་སོ་སོ་དང་ཡི་དམ་སོ་སོ་ཆོས་སྐྱོང་སོ་སོ་བའི་འཛིན་པའི་འདུ་ཤེས་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ཅིག་གི་མཐར་ཐུག་གི་ལྷ་ཡི་རྣལ་འབྱོར་དེ་འགྲུབ་མ་ཐུབ་པ་རེད། དེ་གསུངས་ཡོད་དུས་ན་འདི་སྐབས་ལ་ད། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཀུན་འདུས་ཀྱི་དབང་ཡིན། འདི་གི་དབང་ཐོབ་འདི་གི་ཉམས་བཞེས་གནང་ཐུབ་ན་དེ་ནི་རྒྱུད་སྡེ་འོག་མ་གཉིས་རྒྱུད་སྡེ་གོང་མ་གཉིས་དེ་རྒྱུད་སྡེ་བཞི་ཀའི་གི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཐམས་ཅད་འདི་ནང་ལ་འདུས་པ་ཡིན། ད་འདི་གི་ནང་ན་འདི་གི་ཉམས་ལེན་ཞིག་ཐག་ཆོད་ཐུབ་ན་ད་ནི་ཅིག་བླ་མའི་ཉམས་ལེན་དང་ཡི་དམ་གྱི་ཉམས་ལེན་ཆོས་སྐྱོང་གི་ཉམས་ལེན་མ་ལུས་པ་ཐམས་ཅད་ཟུར་དུ་དགོས་ཀྱི་མེད། འདི་གི་གོ་ཆོད་པ་ཡིན་ཤག་ཅིག་བྱས་པ་རེད་གསུང་བ་རེད་འདུག་བ། ད་དེ་འདྲ་ཅིག་གི་བྱིན་རླབས་ཆེན་པོ་དང་ལྡན་པ་ཅིག་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ད་གསང་སྔགས་ཀྱི་ཉམས་ལེན་དེ། སྤྱི་བཏང་གི་ཚད་ལས་བརྒལ་བ་དང་བསམ་གྱིས་མི་ཁྱབ་པའི་གི་ཉམས་ལེན་ཞིག་ཡོང་གི་ཡོད་རེད། དེ་ནས་རྒྱུད་སྡེ་གི་རྣམ་གྲངས་དེ་ཚོ་ཡིན་ན་ཡང་གྲངས་ཀ་མང་པོ་ཞེ་པོ་ཅིག་བཞུགས་ཡོད་རེད། ད་ཡིན་ན་ཡང་ང་ཚོ་གཙོ་ཆེ་ཤོས་དེ་ཉམས་ལེན་གྱི་ཐོག་ལ་ཡང་ཟླ་སྒྲིལ་ཡ་དེ་དེ་ནི་ཞེ་དྲག་ཅིག་གལ་ཆེན་པོ་རེད། རྒྱལ་དབང་ཀརྨ་པས་ཡང་དུས་དང་རྣམ་པ་ཀུན་ཏུ་འདུག་སེ་བཀའ་སློབ་གནང་གི་ཡོད་རེད་ལ། དཔེར་ན་སྐྱབས་རྗེ་ཤར་རྩེ་རྡོ་རྗེ་འཆང་ཆེན་པོ་གཅིག་གི་སྐུ་མདུན་ནས་ཡིན་ན་ཆ་བཞག་པ་ཡིན་ན་ད་ལྟ་འདི་ངས་དབང་ཞུ་ས་དེ་སྐྱབས་རྗེ་ཤར་རྩེ་རྡོ་རྗེ་འཆང་ཆེན་པོ་སྐུ་མདུན་ནས་དབང་ཞུས་པ་རེད། དེའི་རྗེས་སུ་ཨ་ནི་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་མདུན་ནས་ངས་དབང་གཅིག་ཞུས་པ་ཡིན། དེ་ཡིན་དུས་བརྒྱུད་པ་མ་འདྲ་བ་གཉིས་ཞུས་ད་འདུག་ཟིན་ནས་ཡོད་པ་རེད། ཞུས་པའི་གི་རེད། དེ་ནི་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་གི་བཀའ་དབང་ག་དུས་གནང་པ་ཡིན་ན་ཡང་དེའི་གཞུག་ལ་ཡང་ཁྱེད་རང་ཚོ་འདིའི་དབང་དེ་ཐོབ་ཚར་བའི་གཞུག་གུ་དེ་ལ་དེ་ནི་ཅིག་བླ་མ་ཡི་དམ་ཆོས་སྐྱོང་དེ་རང་སེམས་སུ་ཤེས་པའི་ཐོག་ནས་ཁྱེད་རང་ཚོ་ཉམས་ལེན་ཡག་པོ་གྱིས་ཤོག་རྣམ་གྲངས་མང་པོས་ཕན་གྱི་མ་རེད། རྣམ་གྲངས་མང་པོས་ཕན་གྱི་མ་རེད། གང་ཞུས་པ་གང་ཐོབ་པ་དེ་སེམས་ལ་ཚུར་སྦྱར་ནས་སེམས་དེ་ལ་ཡང་བསྒྱུར་བཅོས་ཡག་པོ་བཏང་ཤོག་ད་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ཡང་ང་ཚོ་ཉམས་ལེན་མང་པོ་ཞིག་ཡོད་རེད་རིམ་པ། དེ་ཉམས་ལེན་དེ་ཚོ་ཁྲིད་དེ་དངོས་དང་བརྒྱུད་ནས་ག་རེ་ལ་ཕན་དགོས་ཀྱི་རེད་ཟེར་ན་སེམས་སྐྱོང་ཡ་ལ་ཕན་དགོས་རེད། སེམས་འདུལ་བ་ལ་ཕན་དགོས་ཀྱི་རེད། དངོས་དང་བརྒྱུད་ནས་སེམས་འདུལ་བ་ལ་ཕན་མ་ཐོགས་ན་ཨ་ནི་དབང་ཟབ་མོ་རེད་ཞེས་པས་ཕན་གྱི་མི་འདུག་རྒྱུད་སྡེ་ཟབ་པོ་རེད་ཟེར་ན་ཡང་ཕན་གྱི་མ་རེད། མན་ངག་ཟབ་པོ་རེད་ཟེར་ན་ཡང་ཕན་གྱི་མི་འདུག་བརྒྱུད་པ་བཟང་པོ་ཡོད་ཟེར་ན་ཕན་གྱི་མ་རེད། ད་བརྒྱུད་པ་བཟང་པོ་དང་བརྒྱུད་པ་ཟབ་མོ་དང་བརྒྱུད་པ་བཟང་པོ། དབང་ཟབ་མོ་དང་མན་ངག་ཟབ་མོ་ཟེར་ཡ་དེ་ཟབ་མི་ཟབ་ཀྱི་ཁྱད་པར་དེ་ག་པར་འགྲོ་གི་འདུག་ཟེར་ན། གང་དང་གང་ཐོབ་པ་དང་གང་དང་གང་ཞུས་པ་དེ་སེམས་ལ་ཚུར་སྦྱར་ཡོང་དུས་སེམས་དེ་སྔོན་མ་དང་མ་འདྲ་བ་ཅིག་གི་ཐོག་ནས་སེམས་ལས་སུ་རུང་བ། སེམས་ཀུན་ཏུ་ལེགས་པ། སེམས་ཡང་ཡང་དག་པ། སེམས་དུལ་བ་ཅིག་ཆགས་ཐུབ་པ་ཡིན་ན་དེ་ཟབ་པའི་གི་འབྲས་བུ་རེད། མན་ངག་ཟབ་མ་ཟབ་ཟེར་ཡ་དེ་དེའི་ཐོག་ནས་འགྲོ་དགོས་རེད་མ་གཏོགས་ང་ཚོའི་དུས་ཆེན་ཟབ་མ་ཟབ་ཟེར་ཡ་དེ་ཨོ་གོ་ཐུབ་ཀྱི་མི་འདུག་ཟབ་པོ་རེད། གོ་ཐུབ་ཀྱི་འདུག་མ་ཟབ་པ་རེད་ཟེར་དེ་འདྲ་ཅིག་གི་ཐོག་ནས་ཟབ་མ་ཟབ་དབྱེ་བ་ཕྱེ་ཡ་དེ་འགྲིག་གི་ཡོད་མ་རེད། དེ་ཡིན་དུས་ད་ཟབ་མ་ཟབ་ཟེར་ཡ་དེ་དབང་ཞུས་པ་དེ་སེམས་ལ་ཚུར་སྦྱར་བ་ཡིན་ན་རིམ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་གྱི་ཉམས་ལེན་དེ་སེམས་ལ་ཚུར་སྦྱར་ཡོང་དུས་ཨ་ནི་སེམས་ལ་ཡ། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ། དེའི་སྟོབས་ཀྱིས་མ་རིག་པའི་ཀུན་ཏུ་རྟོག་པའི་དྲ་བ་ཐམས་ཅད་ཟད། དེ་ལ་བརྟེན་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རང་བཞིན་ཉིད་ཀྱིས་གོང་དུ་འཕེལ་ཐུབ་པ་ཅིག་ཡོང་པ་ཡིན་ན། དེ་ལ་བརྟེན་ནས་དབང་གི་བྱིན་རླབས་ཟེར་ན་ད་ག་རེད། བརྒྱུད་པའི་བྱིན་རླབས་ཟེར་ན་ད་ག་རེད། མན་ངག་གི་བྱིན་རླབས་ཟེར་ན་དེ་རེད། དེ་ལས་ལྷག་པ་ཅིག་གི་ད་ང་ཚོ་མངོན་ཤེས་རྫུ་འཕྲུལ་ལྷ་ཞལ་མཇལ་ལ་སོགས་པ་དེ་ཚོ་ཞིག་ད་ཡོད་ན་ཡག་པོ་རེད། མེད་ན་ཡང་དེ་ཙམ་ཞིག་ཐབས་ཆག་པའི་དངོས་པོ་གང་ཡང་མ་རེད། ད་གཙོ་བོ་དེ་ག་རེ་དགོས་རེད་ཟེར་ན། ང་ཚོ་བསྟན་པ་དང་སེམས་ཅན་ལ་ཕན་དགོས་རེད་ཟེར་གྱི་ཡོད་རེད། བསྟན་པ་དང་སེམས་ཅན་ལ་ཕན་ཡ་ལ་དང་པོ་རང་གི་རྒྱུད་དུལ་དགོས་རེད། རང་གི་རྒྱུད་དེ་དུལ་མ་ཐུབ་ན། ད་ནི་མདོ་གི་ཉམས་ལེན་ཡིན་ན་ཕན་གྱི་མི་འདུག་སྔགས་ཀྱི་ཉམས་ལེན་ཡིན་ན་ཕན་གྱི་མི་འདུག་དེ་རེད་འདུག་བ། དེ་འདྲ་ཡིན་དུས་ད་ཟབ་མ་ཟབ་དང་རྒྱ་ཆེ་མ་ཆེ་བྱིན་རླབས་ཆེ་ཆུང་ཟེར་ཡ་དེ། གང་དང་གང་ཐོས་པ་དང་གང་དང་གང་ཞུས་པ་དེ་སེམས་རྒྱུད་དེ་ཚུར་སྦྱར་དགོས་ཀྱི་འདུག་དེ་ལ་དེ་ནས་ཇོ་བོ་བཀའ་གདམས་པའི་གི་གསུང་དེ་ཚོ་ལ་ཡང་དེ་ནས་སེམས་ཀྱི་མཁར་སྒོ་ལ་དྲན་པའི་མདུང་ཐུང་ཚུགས། ཁོ་དྲན་ན་ང་དྲན། ཁོ་ལྷོད་ན་ང་ལྷོད་ཟེར་བ་གི་ཚིག་དེ་གཞི་ལ་བཞག་ནས་མདོ་གི་ཉམས་ལེན་ཡང་དེའི་ནང་ལ་འགྲོ་གི་འདུག་སྔགས་ཀྱི་ནང་ན་ཉམས་ལེན་ཡང་དེའི་ནང་ལ་འགྲོ་གི་འདུག་ད་དེ་ཡིན་དུས་ག་རེ་དགོས་ཟེར་ན་དྲན་ཤེས་བག་ཡོད་དགོས་ཀྱི་འདུག་གསུངས་པ་རེད་འདུག་དྲན་ཤེས་བག་ཡོད་དེ་གཞི་ལ་བཞག་པའི་ཐོག་ནས། དྲན་ཤེས་བག་ཡོད་ཀྱི་གཞི་བཏིང་བའི་ཐོག་ནས་དེ་ང་ཚོ་གི་དབང་ཞུ་དགོས་ཡ། དྲན་ཤེས་བག་ཡོད་དེ་གཞི་བཏིང་བའི་ཐོག་ནས་དབང་དོན་གྱི་ཉམས་ལེན་དེ་སེམས་རྒྱུད་ལ་ཚུར་རྒྱག་དགོས་ཀྱི་འདུག་དེ་མིན་ན་མཚམས་མཚམས་ན་ཡང་སྔགས་ལ་ཡང་ཁ་བསྙེས་ནས་སྔགས་ཀྱི་ཐོ་ཅོ་གི་སྤྱོད་པ་ཡོང་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཅིག་རྣལ་འབྱོར་པ་ཡིན་མདོག་མདོག་གྲུབ་པ་ཡིན་གྲུབ་ཐོབ་ཡིན་མདོག་མདོག་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་སྔགས་ཀྱི་ཉམས་ལེན་འདི་བེད་སྤྱོད་ལོག་པར་སྤྱོད་ནས་འགྲོ་བ་ལ་མགོ་སྐོར་ཡ་དང་རྒྱལ་བའི་དབུ་བསླུ་ཡ་གི་ཉེན་ཁ་ཡོད་རེད། ད་ ད་དེ་འདྲ་ཅིག་གི་མ་སོང་བ་ཐོག་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་གི་ལམ་གྱི་རིམ་པ་དེ་ཚོ་མ་ནོར་བ་ཅིག་གི་ཐོག་ནས་དང་པོ་ནས་ཟིན་པའི་ང་ཚོ་ལྟ་བ་རིམ་འཇུག་བཤད་ཡ་ཡོད་རེད། སྒོམ་པ་རིམ་འཇུག་བཤད་ཡ་ཡོད་རེད། སྤྱོད་པ་རིམ་འཇུག་བཤད་པ་ཡོད་རེད། དེ་འདྲའི་གི་ལྟ་སྒོམ་སྤྱོད་པ་རིམ་པ་དེ་ཚོ་དེ་ཚོ་བང་བསྒྲིགས་ནས་གཅིག་དང་གཅིག་ལ་འགལ་ཟླར་མ་སོང་བ། མ་གི་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཡང་མ་གི་དེ་ཚོ་དགེ་ཚུལ་ཀ་རི་ཀའི་ནང་ལ་ཡང་བླ་མ་གནས་པའི་སྒོ་ལས་ལ་ལག་པའི་དར་གྱིས་བརྡུང་བར་བྱ་ཞེས་ཡ་གི་ཚིག་དེ་དང་ཡང་ནས་གསང་སྔགས་རྙིང་མའི་དུས་ཀྱི་འཁོར་ལོའི་སྐབས་སུ་ལ་ཡང་ཕྱི་འཇིག་རྟེན་གྱི་ཁམས་ནང་རྡོ་རྗེ་ལུས་གཞན་དཀྱིལ་འཁོར་གྱི་འཁོར་ལོ་བཤད་པའི་གི་བར་དོ་ལ་དེའི་ལྟ་བ་དང་སྒོམ་པ་སྤྱོད་པ་སོ་སོ་དེ་གཅིག་གིས་གཅིག་ལ་འགལ་ཟླར་མ་སོང་བ་གཅིག་གིས་གཅིག་གི་གྲོགས་སུ་ཁྱེར་ཐུབ་པ་ཡིན་ན་བླ་མའི་མན་ངག་སེམས་ལ་རྫོགས་ཟེར་དེ་རེད། ད་དེ་གི་ཕན་དགོས་ཡོད་རེད། དེ་འདྲ་ཟེར་དུས་ཡང་བཀའ་གནང་གི་ཡོད་རེད། སུ་དང་སུ་ལ་ཡིན་ན་ཚོགས་སུ་བཀའ་གནང་གི་ཡོད། དེ་ཡིན་དུས་ད་ད་ལྟ་འདི་ནས་མ་ངས་ཐུགས་སྲས་ནི་བླ་མ་གོང་མའི་གསུང་བཤད་པ་དེ་བསྐྱར་ལྡབ་བྱས་ནས་མ་ཞུས་པ་མ་གཏོགས་ཡང་ང་རང་དེ་ག་སུ་ཅིག་མཁས་མཁས་ཤེས་ཤེས་རིག་རིག་བྱས་ནས་མ་ཞུས་པ་དེ་འདྲ་གང་ཡང་མེད། སོ་སོ་ནས་སོ་སོ་སྐྱེ་བོ་ཐ་མལ་པ་རེད། དེ་འདྲ་ཅིག་གིས་ད་དངོས་སུ་ལུང་རིགས་ཀྱི་རྒྱས་བརྗོད་ཙམ་ཡང་ཡིན་ན་མིན་ན་བསམ་པའི་གི་དོན་མི་འགྱུར་གྱི་ཐེ་ཚོམ་ཅིག་མ་གཏོགས་དོན་འགྱུར་གྱི་ཐེ་ཚོམ་ནང་ལ་ཡོང་ཐུབ་ཡག་ཁག་པོ་རེད། ཡིན་ན་ཡང་ད་བརྒྱུད་པ་བཟང་པོ་ཟེར་ཡག་ཅིག་དང་བླ་མ་བཟང་པོ་ཟེར་ཡག་ཅིག་གིས་བསྟེན་མྱོང་པ་ཡིན་དུས་དེ་དང་དེ་ཙམ་ཞིག་གི་སྤོབས་པ་ཅིག་གི་ཐོག་ནས་འོ་བླ་མ་བཟང་པོ་ཅིག་བསྟེན་མྱོང་། དེ་ལ་ཡིན་ན་གདམས་ངག་བཟང་པོ་ཅིག་ཡང་ཐོས་མྱོང་། གདམས་ངག་བཟང་པོ་ཅིག་ཡང་ཐོབ་མྱོང་། དེ་ལ་ཡིན་ན་བསླུ་བ་ཡོང་གི་མ་རེད། བརྒྱུད་པ་ལ་བསླུ་བ་མེད། མན་ངག་ལ་བསླུ་བ་མེད། ཉམས་སུ་ལེན་ཐུབ་མ་ཐུབ་ཟེར་ཡ་དེ་གང་ཟག་གི་ཁྱད་པར་འགྲོ་གི་རེད་མ་གཏོགས་ཆོས་ཁོ་རང་གི་ནང་ནས་ཆོས་ལ་ལ་ནུས་པ་ཡོད་བསྡད་པ། ལ་ལ་ལ་ནུས་པ་མེད་བསྡད་པ། ལ་ལ་ལ་བྱིན་རླབས་ཡོད་བསྡད་པ། ལ་ལ་ལ་བྱིན་རླབས་མེད་པ་དེ་འདྲ་ཡོང་གི་མ་རེད། རྒྱལ་བའི་བསྟན་པ་ཟེར་ཡ་དེ་དངོས་དང་བརྒྱུད་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་ཐུབ་ཡ་གཅིག་གི་ཆ་རྐྱེན་ཅིག་ལ་འགྲོ་གི་རེད་མ་གཏོགས་ལ་ལ་ཐམས་ཅད་མཁྱེན་པ་ལ་ཉེ་བར་མཁོ་བ། ལ་ལ་ཐམས་ཅད་མཁྱེན་པ་ཐོབ་པ་ལ་ཉེ་བར་མ་མཁོ་བ་དེ་འདྲ་མི་འདུག་ད་ཉམས་སུ་ལེན་ཐུབ་མ་ཐུབ་ཟེར་ཡ་གི་དབྱེ་བ་དེ་གང་གིས་ཁྱད་པར་འགྲོ་གི་འདུག་ཟེར་ན་རང་གི་ཤེས་རབ། རང་གི་དབང་པོ། རང་གི་བློ། རང་གི་བརྩོན་འགྲུས་ཀྱི་ཐོག་ནས་ཁྱད་པར་འགྲོ་བ་མ་གཏོགས། དེ་ནས་རང་གིས་ཐོས་ཚུགས་པ་དེ་ཆོས་ཟབ་ས་ལ་ཡ་ཆ་བཞག་རང་གིས་མཐོང་མ་ཐུབ་པ་དང་ཐོས་མ་ཐུབ་པ་དང་བློ་ལ་འཇགས་མ་ཐུབ་པ་དེ་ཆོས་མ་ཟབ་ས་ལ་བཞག་པ་ཡིན་ན་དེ་སྐྱོན་རེད། དེ་ཡོང་གི་མི་འདུག་དེ་འདྲ་ཡིན་དུས་ད་ཆོས་ཐོས་མ་ཐོས། བྱིན་རླབས་སེམས་ལ་འཇུག་མ་འཇུག་ཟེར་ཡ་དེ་དང་པོ་རང་ལ་ཡ་ཆ་རྐྱེན་ཚང་དགོས་ཀྱི་འདུག་ཆ་རྐྱེན་ཚང་ཡ་ལ་ག་རེ་དགོས་ཀྱི་འདུག་ཟེར་ན་དེ་ནས་ཚུལ་གནས་ཐོས་དང་བསམ་དང་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་དབྱིག་གཉེན་གྱིས་གསུངས་པ་ལྟར་དུ་དང་པོ་གཞི་ཚུལ་ཁྲིམས་ལ་གནས་དགོས་ཀྱི་འདུག་གཞི་ཚུལ་ཁྲིམས་ལ་གནས་པའི་གི་ཐོག་ནས་དེའི་ཐོག་ལ་ཡ་དེ་ནས་ཐོས་པ་ཅིག་དགོས་ཀྱི་འདུག་དེའི་སྟེང་ལ་བསམ་པ་དགོས་ཀྱི་འདུག་དེའི་སྟེང་ལ་སྒོམ་པ་དགོས་ཀྱི་འདུག་དེ་ལ་དེ་ནས་ད་ཚུལ་གནས་ཐོས་དང་བསམ་དང་སྒོམ་པ་ལ་ནི་རབ་ཏུ་སྦྱོར། སྒོམ་པ་ཟེར་བའི་སྐབས་སུ་ག་རེ་རེད་ཟེར་ན་སྒྲུབ་པ་རེད། ཆོས་སྒྲུབ་པ་སྙིང་པོར་བྱེད་དགོས་ཀྱི་ཡོད་རེད། ད་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་འདི་འདྲ་གཅིག་གི་ནང་ལ་ད་ང་ཚོ་ཉམས་ལེན་བྱེད་དགོས་ཡ་དམིགས་ཡུལ་དེ་ག་རེ་ཟེར་ན། ད་སྐྱེ་བ་ཕྱི་མ་ལ་རེ་བ་རྒྱག་གི་མེད། ཚེ་འདི་ལ་ང་གྲོལ་དགོས་ཀྱི་འདུག་ཟེར་རེ་བ་དེ་བཅངས་པ་རེད། དམིགས་ཡུལ་འདྲ་པོ་དེ། གཏན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ། གཏན་གྱི་བདེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ང་ཚེ་འདི་ལ་ཐོབ་དགོས་ཀྱི་འདུག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་དཀའ་བ་དེ་ད་རེས་རྙེད་བཞག་དང་། དགེ་བའི་བཤེས་གཉེན་མཇལ་དཀའ་བ་དེ་དགེ་བའི་བཤེས་གཉེན་མཇལ་སོང་། སངས་རྒྱས་ཀྱི་བསྟན་པ་མཇལ་དཀའ་བ་དེ་ད་རེས་མཇལ་སོང་། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ལ་ཡང་རིམ་པ་ཉམས་ལེན་བྱེད་ཐུབ་ཡ་གི་གོ་སྐབས་བཟང་པོ་ཐོབ་དཀའ་ལས་ཁག་པོ་ཡོད་པ་དེ་ད་རེས་ཐོབ་སོང་། ད་ད་རེས་ཐོབ་པ་འདི་གི་སྟེང་ནས་ཨ་ནི་ཅིག་ཐོབ་གོ་ཆོད་པ་ཅིག་དགོས་ཀྱི་འདུག་མི་ཚེ་འཕྲོ་བརླག་མ་སོང་བ་ཅིག་གི་ཉམས་ལེན་དགོས་ཀྱི་འདུག་དེ་སྒྲུབ་པ་ལ་དེ་ནི་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་ཁྲིད་ལ་མ་ནོར་བ་བསླབ་དགོས་ཀྱི་འདུག་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཉམས་ལེན་འདི་འདྲ་ཅིག་ལ་ཡ་ང་རང་ཚོ་ཅིག་གི་ཉམས་སུ་ལེན་རྒྱུ་དེ་ཕར་བཞག་ཐོས་པ་ཙམ་ཡང་ཞེ་དྲག་གི་དཀོན་པོ་རེད། ད་ད་རིང་འདི་ཐོས་པ་ཙམ་མ་ཡིན་པར་ཉམས་སུ་ལེན་རྒྱུ་གི་གོ་སྐབས་ཆ་རྐྱེན་ཡང་དག་པ་ཚང་བསྡད་པ་འདི་སྔོན་ཡང་དེ་ནས་ཅིག་གི་ས་ཁྱབ་བཟང་པོ་ཡོད་པ་དང་བླ་མ་བཟང་པོའི་གི་ཐུགས་རྗེ་རང་ཉིད་ཀྱི་ཡང་ཅིག་སྔོན་ལ་ཡང་ཅིག་གི་བསོད་ནམས་བཟང་པོ་བསགས་པའི་གི་འབྲས་བུ་འདི་འདྲ་ཅིག་ཐོབ་པ་ཡིན་དུས་ད་ད་རིང་དངོས་གནས་དྲང་གནས་ཀྱི་ཆོས་ལས་ཟབ་པོ་རེད། རྒྱ་ཆེན་པོ་རེད། མན་ངག་དེ་ཟབ་པོ་རེད་ཟེར་ཙམ་བཞག་བཞག་པ་མ་ཡིན་པ། ཟབ་པ་ཡིན་པ་དང་ཟབ་པ་ཡིན་པ་ལ་ངོ་ཤེས་པའི་ཐོག་ནས་དེ་རང་གི་སེམས་རྒྱུད་ལ་ཚུར་སྦྱར་ནས་རང་ལ་ཡང་ཕན་པ་གཞན་ལ་ཡང་ཕན་པ་དེ་འདྲ་ཅིག་གི་ཐོག་ནས་རྒྱལ་བ་དགྱེས་པའི་གི་ལམ་དེ་ནི་འགྲོ་བའི་གི་བདེ་སྐྱིད་སྒྲུབ་ཡ་དེ་ང་རང་ཚོ་དེ་འདྲ་ཅིག་ཐོག་ནས་སྒྲུབ་དགོས་ཀྱི་འདུག་ད་དེ་ཡིན་དུས་ད་ད་རེས་མི་ལུས་འདི་དོན་ལྡན་དུ་བྱས་ནས་དེ་ཡོང་དགོས་ཀྱི་འདུག་ད་འབྲས་བུ་བླ་ན་མེད་པ་རྣམ་མཁྱེན་དེ་ཐོབ་དགོས་ཀྱི་འདུག་བསམ་ཡོད་དུས་ད་དེ་ཐོབ་པར་བྱེད་པ་ལ་ག་རེ་དགོས་ཟེར་ན་གཞི་དེ་གསང་སྔགས་སྐབས་སུ་དེ་བྱིན་རླབས་ཀྱི་རྩ་བ་དང་པོ་བླ་མ་སྒྲུབ་དགོས་ཀྱི་འདུག་དེ་ནི་དངོས་གྲུབ་ཀྱི་རྩ་བ་ཡི་དམ་སྒྲུབ་དགོས་ཀྱི་འདུག་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྒྲུབ་དགོས་ཀྱི་འདུག་ད་དང་པོའི་སྐབས་སུ་ལ་སོ་སོར་སྒྲུབ་པ་རེད། མཐར་ཐུག་བླ་མ་གཅིག་གི་ནང་ལ་ཡང་བླ་མ་དེ་སངས་རྒྱས་སུ་ཁོ་ཐག་ཆོད་པ། ཡི་དམ་ཁོ་ཐག་ཆོད་པ། ཆོས་སྐྱོང་ལ་ཁོ་ཐག་ཆོད་པ། དེ་ལ་ནི་ང་ཚོ་དུས་རྒྱུན་ད་ཆོས་ནི་བླ་མ། ཆོས་ནི་ཡི་དམ། ཆོས་ནི་ཆོས་སྐྱོང་ཟེར་བའི་བླ་མ་གཅིག་གི་ནང་ལ་ཡང་དེ་ནི་རྒྱལ་བའི་དཀྱིལ་འཁོར་མ་ལུས་པ་ཐམས་ཅད་རྫོགས་ཐེབས་པ་དེ་ཤེས་དགོས་ཀྱི་འདུག་བ། དེ་ཤེས་པའི་ཐོག་ནས་ཕྱག་རྒྱ་ཆེན་པོ་མན་ངག་གི་ལུགས་ལ་ཡང་དེ་བླ་མ་སངས་རྒྱས་དངོས་སུ་མཐོང་དགོས་པ། ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་པའི་གི་ད་འདུ་ཤེས་ཤིག་སྐྱེ་དགོས་ཀྱི་རེད། འདུ་ཤེས་སྐྱེས་པ་ཙམ་མ་ཡིན་པར་དངོས་སུ་ཁོ་ཐག་ཆོད་པའི་གི་གདེང་ཞིག་དགོས་ཀྱི་རེད། དེ་འདྲ་ཅིག་བྱུང་པ་ཡིན་ན་བླ་མ་དེ་ལ་བརྟེན་ནས་དེ་ཚེ་འདི་ཉིད་ལ་ཡང་གྲོལ་ཐུབ་ཀྱི་རེད་ཟེར་ཡག་གི་ནུས་པ་དེ་དེའི་སྟེང་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་བླ་མ་སངས་རྒྱས་བླ་མ་ཆོས་བླ་མ་དཔལ་ལྡན་རྡོ་རྗེ་འཆང་ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། ད་བླ་མ་དེ་ཡང་རྩ་བའི་བླ་མ་ཡིན་པ་ལ་ཁོ་ཐག་ཆོད་ཡ་ལ་བླ་མའི་དང་པོ་གདམས་ངག་ལ་བརྟེན་དགོས་ཀྱི་འདུག་དེ་མ་གཏོགས་བླ་མ་དེ་སོ་སོའི་ཕ་ཡུལ་གཅིག་པ་ཡིན་པ་དང་། ཆོས་ལུགས་གཅིག་པ་ཡིན་པ་དང་ལེ་ཚན་གཅིག་པ་ཡིན་པ་ཙམ་གཅིག་གི་བསམ་བློ་བཏང་ནས་བླ་མ་དེ་རྩ་བའི་བླ་མ་ལ་འདུ་ཤེས་བཞག་ན་འགྲིག་གི་མི་འདུག་དང་པོ་བླ་མ་དེ་བསྟེན་དགོས་ཀྱི་འདུག་བླ་མའི་མདུན་ནས་གདམས་ངག་ཞུ་དགོས་ཀྱི་འདུག་གདམས་ངག་སེམས་རྒྱུད་ལ་ཚུར་སྦྱར་ནས་ཉམས་སུ་ལེན་ཡོང་དུས་དེའི་སྟེང་ནས་སེམས་ལ་ཁོ་ཐག་ཆོད་པ་ཅིག་དང་སྒྲོ་འདོགས་ཆོད་པ་ཅིག་ཡོང་གི་འདུག་སྒྲོ་འདོགས་ཆོད་ཡོང་དུས་སྔོན་རང་གི་སེམས་རྒྱུད་ལ་ཡོད་པའི་མ་རིག་པ་དང་གཉིས་འཛིན་གྱི་རྣམ་པར་རྟོག་པ་དེ་མར་བག་ལ་ཞ། ཉུང་དུ་ཉུང་དུ་འགྲོ། མར་བྲི་རུ་བྲི་རུ་འགྲོ། མར་ཉུང་དུ་ཉུང་དུ་འགྲོ། མར་ཟད་དུ་ཟད་དུ་འགྲོ། གཉིས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡང་ངོ་ཤེས་རུ་ཤེས་རུ་འགྲོ། ཡང་གསལ་རུ་གསལ་དུ་འགྲོ་ཡོང་དུས་དེ་ནས་སེམས་ཉིད་གནས་ལུགས་ངོ་འཕྲོད་པ་རེད། གདོད་ནས་ཡོད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་འཕྲོད་པ་རེད། གདོད་མའི་གནས་ལུགས་ངོ་ཤེས་པ་རེད། དེ་ངོ་ཤེས་ཡོང་དུས་དེ་ངོ་ཤེས་པའི་རྐྱེན་དེ་བླ་མ་དེ་གིས་བཟོས་པ་ཡིན་དུས་ད་བླ་མ་དེ་སངས་རྒྱས་དངོས་ཡིན། ཡི་དམ་ཡང་དེ་ཡང་ཆོས་སྐྱོང་དེ་ཡིན་བསམ་པའི་གི་ཁོ་ཐག་ཆོད་ཡོང་དུས་དེ་ལྟ་བུའི་གི་མོས་གུས་དེ་ཡང་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་མོས་གུས་ལ་ཐང་ལས་མེད་པ་དང་འགྱུར་བ་མེད་པ་དེ་དེའི་ཐོག་ཡོང་ཐུབ་འདུག་པ། དེ་ལ་བརྟེན་ནས་ད་བླ་མ་སྒྲུབ་པ་དེ་ཞེ་དྲག་གལ་ཆེན་པོ་རེད། ད་འདིའི་སྐབས་སུ་ལ་ཞེ་དྲག་བླ་མ་དེ་སོ་སོར་སྒྲུབ་དགོས་པ་རེད། ཡི་དམ་དེ་སོ་སོར་སྒྲུབ་དགོས་པ། ཆོས་སྐྱོང་སོ་སོར་སྒྲུབ་དགོས་པའི་གི་ཐབས་ལམ་དེ་གསུངས་པ་རེད་མ་གཏོགས། མཐར་ཐུག་ཡོང་དུས་ད་ལྟ་མན་ངག་དེ་ཚོ་ཁྲིད་རིམ་ནང་ལ་གསུངས་ཡོང་དུས་མཐར་ཐུག་དེ་བླ་མ་གཅིག་གི་ནང་ལ་ཡོད། དེ་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པ། ཡི་དམ་ཐམས་ཅད་གཅིག་ཏུ་འདུས་པ། ཆོས་སྐྱོང་ཐམས་ཅད་གཅིག་ཏུ་འདུས་པ་ཟེར། ད་གཅིག་ཤེས་ཀུན་ཆོག་ཟེར་ཡ་དེ་རེད་དོ། གཅིག་ཤེས་ན་ཀུན་དེའི་ནང་དུ་ཆོག་པའམ་དེ་ཡིན་ཚིམ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་བཤད་ཡོང་དེ་ལ་ཡང་དེ་ང་ཚོ་རྩ་གསུམ་དྲིལ་སྒྲུབ་ཟེར་ཡ་དེ་རེད་འདུག་བ། རྩ་བ་གསུམ་གཅིག་ཏུ་དྲིལ་བ། རྩ་བ་གསུམ་ཟེར་དུས་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། རྩ་བ་གསུམ། དྲིལ་ཟེར་དུས་གཅིག་ཏུ་དྲིལ་བ། གཅིག་ཏུ་བསྡུས་པ། གཅིག་ཏུ་བསྡུམས་པ་དེ་ལ་དྲིལ། དེ་རེད་འདུག་བ། དྲིལ་བའི་ཐོག་ནས་སྒྲུབ་ཟེར་ཡོང་དུས་ད་བླ་མ་གཅིག་གི་ནང་ལ་ཡ། བླ་མ་སངས་རྒྱས་དངོས་སུ་འདུ་ཤེས་སྐྱེས་ཡོང་དུས་དེ་ནས་བླ་མ་དེའི་ནང་ལ་ཡི་དམ་ཆོས་སྐྱོང་ཚང་མ་ཚང་བསྡད་ཡོད་པ་ང་ཚོ་སེམས་ལ་ཤེས་ཡོང་དུས་དེ་བླ་མ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ང་ཚོ་དུས་རྒྱུན་ཁ་ནས་འདོན་ཡོང་དུས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྐུ་ནི་དགྱེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་དུས་བླ་མ་དེ་གཅིག་གིས་དེ་ནས་ཚིམ་བསྡད་པ་ཞིག་ཡོང་བསྡད་ཀྱི་འདུག་དེ་ལ་བརྟེན་ནས་བླ་མ་ཡིད་ལ་དྲན་པ་ཡིན་ན་དེ་ལ་བརྟེན་ནས་ཡི་དམ་ཆོས་སྐྱོང་སྲུང་མ་ཐམས་ཅད་ཡིད་ལ་དྲན་པ་དེའི་ནང་ལ་ཚང་གི་ཡོད་རེད། བླ་མའི་མཚན་སྔགས་བཟླས་པ་ཙམ་ཞིག་ཡང་ཡི་དམ་དུང་ཕྱུར་མང་པོ་དང་ཆོས་སྐྱོང་དུང་ཕྱུར་མང་པོ་གིས་དེ་ནས་ཅིག་གི་མཚན་སྔགས་བཟླས་པ་དེའི་ནང་ལ་ཚང་བསྡད་ཡོད། མ་ཟད་པའི་གི་ཨ་ནི་ཅིག་གི་བླ་མ་ཡིད་ལ་བྱེད་པ་དེ་བས་ལྷག་པ་ཅིག་ད་ནི་གཞན་ཡི་དམ་དང་ཆོས་སྐྱོང་སྲུང་མ་ཡིད་ལ་སྒོམ་དགོས་ཡ་གང་ཡང་མི་འདུག་ད་ག་རང་གིས་ཐུབ་ཀྱི་རེད་ཟེར་ཡ་ཅིག་ད་དེ་འདྲ་ཅིག་གི་སེམས་དེ་དྲིལ་སྒྲུབ་ཟེར་ཡ་དེ་ང་ཚོ་སྒྲུབ་བསྡད་པ་གཅིག་པུ་མ་ཡིན་པ་དེ་སེམས་ཀྱི་ནང་ལ་ཁོ་ཐག་ཆོད་པའི་གི་གདེང་ཅིག་ཐོབ་པ་ཡིན་ན་དེ་ལ་དྲིལ་སྒྲུབ་ཟེར་ཐ་སྙད་བཏགས་འདུག་པ། ད་དེ་དྲིལ་སྒྲུབ་དགོས་ཀྱི་རེད། ད་དེ་རེད། བོད་ལ་ང་རང་ཚོ་སྤྱི་བཏང་གི་གསང་སྔགས་ཀྱི་ཉམས་ལེན་དེ་དར་ནས་དར་བསྡད་པ་གཅིག་ལ་དངོས་སུ་ཕ་གི་ངོ་ཐོག་ལ་བསམ་བློ་བཏང་ཡོང་ན་ནི་རྒྱུ་མཚན་བཤད་བསྡད་པ་ཙམ་མ་གཏོགས་སེམས་ཀྱི་གཏིང་ལ་ཨའོ་བསམ་པ་གཅིག་གི་ཐུན་མོང་མ་ཡིན་པའི་གི་ཉམས་མྱོང་དེ་དཀའ་ལས་ཁག་པོ་འདུག་བ། སུ་ལ་ཡིན་ན་ཡང་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། དང་པོ་ང་རང་ཚོ་སྤྱི་བཏང་ཁ་ནས་ལྟ་བ་མཐོན་པོ་དང་སྒོམ་མཐོན་པོ་དང་སྤྱོད་པ་མཐོན་པོ་གཅིག་གི་ཐོག་ནས་བཤད་བསྡད་པ་ཞིག་མ་གཏོགས། བསྟན་པ་རིམ་འཇུག་གི་ཐོག་ནས་ཉམས་ལེན་ཡོང་ཐུབ་མི་འདུག་པ། དེ་ལ་བརྟེན་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ལ་དང་པོ་ཚུལ་ཁྲིམས་ལ་གནས་པ། དེ་ནས་ཐོས་པ། དེ་ནས་བསམ་པ། དེ་ནས་སྒོམ་པ་འདུག་ཟེར་ཡང་སྦྱར་ནས་དེ་ནས་མཐར་གསང་སྔགས་བླ་མེད་ཀྱི་ཉམས་ལེན་ཐོག་ལ་སླེབས་ཡོང་དུས། དེའི་སྟེང་ནས་དེ་རྩ་བ་གསུམ་གྱི་ཉམས་ལེན་དེ་གཅིག་ཏུ་སྒྲུབ་ཡོང་དུས། དེ་ནས་སྣང་བ་ཐམས་ཅད་ལྷ་ཡི་སྐུ། སྒྲ་གྲགས་པ་ཐམས་ཅད་ལྷ་ཡི་གསུང་། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ཟེར་ཡག་དེ་ད་གནས་ཚུལ་དེའི་སྟེང་ནས། ད་ཆུ་བོ་གཅིག་འདྲེས་ཟེར་བྱིན་རླབས་ཀྱི་ཆུ་བོ་གཅིག་འདྲེས་དེ་དེའི་སྟེང་ནས་ཡོང་ཐུབ་ཡོད་པ་རེད་འདུག་དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ནས་དགོས་པ་རྒྱུ་མཚན་དེ་བླ་མའི་བརྟན་བཞུགས་ཆེད་དུ་སྒྲུབ་གསུངས་པ་རེད། བཀའ་གནང་བྱུང་། ད་བླ་མའི་བརྟན་བཞུགས་ཆེད་དུ་ཡིན་གསུང་གི་འདུག་ད་བླ་མའི་བརྟན་བཞུགས་བྱེད་ཡ་ལ་རྩ་གསུམ་དྲིལ་སྒྲུབ་འདོན་པ་ཤེས་པ་ཙམ་ཞིག་གིས་ཕན་གྱི་མི་འདུག་དེ་འདྲ་ཡིན་དུས་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་ལ། བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་ལ་བླ་མ་དེ་ད་ནས་ཅིག་གི་སངས་རྒྱས་ཀུན་འདུས། ཆོས་ཀུན་འདུས། དགེ་འདུན་ཀུན་འདུས། ཡི་དམ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་བླ་མ་རིན་པོ་ཆེ་ཆེ་མ་གཏོགས་གཞན་སུ་ཡང་དགོས་ཀྱི་མི་འདུག་བསམ་པའི་གི་སེམས་ཀྱི་སྟེང་ནས་ཡིད་ཆེས་དང་རེ་བ་ད་ག་ནང་བཞིན་གྱི་གདེང་ཅིག་ཡོད་པ་ཡིན་ན། དེའི་སྟེང་ནས་བླ་མའི་བརྟན་བཞུགས་ཕུལ་ཡོང་དུས་བླ་མ་སྐུ་ཚེ་ཞབས་པད་བརྟན་ཐུབ་པ་ལ་ཕན་ཐོགས་ཡོང་གི་རེད། ད་དེ་མ་གཏོགས་སྐུ་རྟེན་གསུང་རྟེན་ཐུགས་རྟེན་གསེར་ལས་གྲུབ་པའི་གི་སྐུ་རྟེན་དང་གསེར་ལས་གྲུབ་པའི་གི་ཐུགས་རྟེན་ད་ག་ནང་བཞིན་གྱི་ཅིག་དེ་འདྲ་གི་བརྟན་བཞུགས་ཕུལ་བ་ཙམ་ཞིག་གིས་བླ་མ་སྐུ་ཚེ་ཞབས་པད་བརྟན་མ་བརྟན་ལ་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་བླ་མའི་སྐུ་ཚེ་ཞབས་པད་བརྟན་མ་བརྟན་གྱི་ཁྱད་པར་དེ་ག་ནས་འགྲོ་གི་རེད་ཟེར་ན། མོས་གུས་སྟེང་ནས་འགྲོ་གི་རེད། དད་པ་ཐོག་ནས་འགྲོ་གི་རེད། དད་པ་ལ་འགྱུར་ལྡོག་མེད་པ་ཞིག་དང་མོས་གུས་ལ་འགྱུར་ལྡོག་མེད་པ་ཞིག་དགོས་ཀྱི་འདུག་དེ་འདྲ་བའི་གི་དད་པ་ལ་འགྱུར་ལྡོག་མེད་པ་དང་མོས་གུས་ལ་འགྱུར་ལྡོག་མེད་པ་དེ་གང་གི་སྟེང་ནས་ཡོང་གི་འདུག་ཟེར་ན། བླ་མས་གསུངས་པའི་ཉམས་ལེན་དེ། བླ་མས་གསུངས་པའི་གདམས་ངག་དེ་སེམས་ལ་བཞག་ནས་དེ་ལ་ཁོ་ཐག་ཆོད་པ་དང་དེ་ལ་གདེང་ཐོབ་པ་ཅིག་ཡོད་པ་ཡིན་ན། དེས་དྲངས་པའི་ངེས་ཤེས། དེས་དྲངས་པའི་གདེང་གི་ཐོག་ནས་ཨ་ནི་བླ་མ་སངས་རྒྱས་དངོས་ཡིན་བསམ་པའི་འདུ་ཤེས་སྐྱེས་ཡོང་དུས་དེ་ལ་གསོལ་བ་བཏབ་པས་གསོལ་བ་ཐེབས་ཐུབ་ཀྱི་རེད། གསོལ་བ་བཏབ་པས་འགྲིག་གི་མི་འདུག་གསོལ་བ་ཐེབས་དགོས་ཀྱི་འདུག་ང་ཚོ་དེ་ཁ་ནས་ང་ཚོས་གསོལ་བ་བཏབ་ཀྱི་ཡོད་རེད། གསོལ་བ་བཏབ་ན་ཕན་གྱི་མི་འདུག་གསོལ་བ་ཐེབས་དགོས་ཀྱི་ཡོད་རེད། གསོལ་བ་ཐེབས་ངེས་པའི་གི་བླ་མ་ཅིག་དགོས་ཀྱི་ཡོད་རེད། དེ་ག་རེ་དགོས་ཟེར་ན། ཨ་ནི་བླ་མ་དེའི་མདུན་ནས་གདམས་ངག་ཞུ། མན་ངག་ཞུ། མན་ངག་ཞུ་ནས་དེ་གི་ཉམས་ལེན་གྱི་རིམ་པ་ཐོག་ལ་ཡར་འགྲོ་ཡོང་དུས། བླ་མས་བསྟན་པའི་མན་ངག་ལ་ངོ་འཕྲོད། དེ་འཕྲོད་ཡོང་དུས་ད་བླ་མ་སངས་རྒྱས་དངོས་ཡིན་བསམ་པའི་མོས་གུས་དེ་སྐྱེ་ཡོང་དུས་དེ་མོས་གུས་དེ་ལ་འགྱུར་ལྡོག་མི་འདུག་ག། དེ་མ་ཡིན་པ་ང་ཚོ་ཆོས་ཆོས་གཅིག་པའི་བླ་མ་ཡིན། བླ་མ་དེ་རྩ་བ་ཆེན་པོ་རེད་ཟེར་བ་ཙམ་ཞིག་གིས་བླ་མ་དེ་ལ་དད་པ་སྐྱེ་ཐུབ་ཀྱི་མི་འདུག་ལ། གལ་སྲིད་སྐྱེ་བའི་དབང་དུ་བཏང་པ་ཡིན་ན་ཡང་དད་པ་དེ་འགྱུར་ལྡོག་ཡོང་གི་རེད། རྐྱེན་གཅིག་ལ་བརྟེན་ན་དད་པ་དེ་འགྱུར་འགྲོ་གི་རེད། རྐྱེན་གཅིག་ལ་བརྟེན་ན་དད་པ་དེ་ཡིན་པ་ཉམས་ཡག་གི་རྒྱུ་མཚན་ཡང་འགྱུར་ལ་འགྲོ་གི་རེད། དེ་མ་གཏོགས་རྣམ་པ་ཀུན་ཏུ་དད་པ་ཡོང་གི་མི་འདུག་ཨ། སྐབས་ཆུང་ཆུང་གནང་པ་ཡིན་ན་ཡང་ལམ་སང་དད་པ་ཉམས་ཡག་གི་རྐྱེན་ཡང་འགྲོ་གི་འདུག་གཅིག་གིས་ཐུགས་མཉེས་མཉེས་འདྲ་བོ་ཞིག་གནང་། བྱམས་སྐྱོང་འདྲ་གནང་པ་ཡིན་ན་ཡང་དད་པ་ཡོད་པའི་བཟོ་འདྲ་བོ་རྐྱེན་ལ་ཡང་ཡོང་གི་འདུག་མ་གཏོགས་འདི་ནས་བྱང་ཆུབ་མ་ཐོབ་བར་དུ་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ད་འདི་ནས་བྱང་ཆུབ་མ་ཐོབ་བར་དུ་ཟེར་ཡ་གི་རྣམ་ཐར་དེ་ཨ་ནི་གཅིག་ཏེ་ལོ་ནས་ནཱ་རོ། ནཱ་རོ་ནས་བྱས་ནས་མར་པ། དེ་ནས་མི་ལ། དྭགས་པོ་བྱས་ནས་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ། དེ་ནས་བླ་མ་ཐམས་ཅད་ཀྱི་བརྒྱུད་པ་དེ་གང་གི་ཐོག་ནས་ཤོད་པ་རེད། རྣམ་ཐར་གྱི་ཆེ་བ་རེད། རྣམ་ཐར་གྱི་ཆེ་བ་དེ་ཡང་གཙོ་བོ་དེ་ཉམས་ལེན་གྱི་སྟེང་ནས་ཡོང་གི་འདུག་བ། དེ་ལ་བརྟེན་ནས་ང་ཚོ་དུས་རྒྱུན་ང་ཚོ་དེ་ཕྱག་ཆེན་བརྒྱུད་འདེབས་འདོན་ཡོང་དུས་ཡང་བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར་གསོལ་བ་དེ་བཏབ་ཡོང་གི་འདུག་བ། ཚིག་ཁོ་རང་ནུས་པ་ལ། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར། བརྒྱུད་པ་འཛིན་གྱི་ཡིན་ཟེར་བཤད་ཡོང་དུས་བརྒྱུད་པ་ག་རེ་འཛིན་དགོས་ཟེར་ན། དེ་བླ་མས་སྟོན་པའི་གི་མན་ངག་དེ་རང་གི་སེམས་རྒྱུད་ལ་རྒྱུ་ཉམས་ལེན་བྱས། དེ་སློབ་མ་ལ་སྟོན་ནས་སློབ་མས་ཀྱང་དེ་ཉམས་ལེན་བྱས། འཕྲོ་བརླག་མ་སོང་བ་བཅས་ཀྱི་ཐོག་ནས་དེ་ནས་དེ་ལ་བསླད་མ་ཞུགས་པའི་ཚུལ་ཐོག་ནས་བརྒྱུད་པ་འོག་མ་ལ་མར་གཏད། དེ་འདྲའི་ཚུལ་ནས་རང་གི་རྩ་བའི་བླ་མ་དེ་ལ་ཐུག་གི་བར་དུ་བརྒྱུད་པ་དེ་དོན་གྱི་བརྒྱུད་པ། རྟོགས་པའི་བརྒྱུད་པ། ཉམས་ལེན་གྱི་བརྒྱུད་པ། བྱིན་རླབས་ཀྱི་བརྒྱུད་པ་ཟེར་མཁན་དེ་ཡོང་གི་ཡོད་རེད། ད་བྱིན་རླབས་དེ་ང་གིས་གཅིག་གི་བརྒྱུད་པ་དེ་འཛིན་གྱི་ཡིན། ཉམས་ལེན་དེ་གི་བརྒྱུད་པ་དེ་འཛིན་གྱི་ཡིན། དེའི་ཕྱིར་ན་ཨ་ནི་རང་གི་སྒོ་གསུམ་ལ་རྣམ་ཐར་གྱི་བྱིན་གྱིས་རློབས་ཟེར་གསོལ་བ་བཏབ་ཀྱི་འདུག་བ། འོ་དེའི་ཐོག་ནས་ཡོང་བ་ཡིན་དུས་ད་ལྟ་འདིའི་སྒོ་ནས་བླ་མའི་ཞབས་བརྟན་ཟེར་བཤད་ན་ང་ཚོ་དུས་རྒྱུན་ཞབས་བརྟན་ད་ཞབས་བརྟན་ཟེར་བའི་ཆོ་ག་དེ་ཉི་མ་7་ཙམ་འདོན་ཡག་ལྔ་ཙམ་འདོན་ཡག་ད་མཚམས་མཚམས་ལ་ནི་གཅིག་ཉི་མ་15་ཙམ་འདོན་ཡག་དེ་འདྲའི་གི་ལུགས་སྲོལ་ཡོད་པ་རེད། མ་ཕན་ཟེར་ན་ཕན་བསྡད་ཀྱི་ཡོད་རེད། ང་ཚོ་ཞབས་བརྟན་འདོན་བསྡད་ཀྱི་ཡོད་རེད། ད་ཞབས་བརྟན་དེ་ལ་འགྲོ་སོང་མང་པོ་ཞིག་བཏང་། ད་མཐའ་མ་དེ་ལ་ཡང་སྐུ་རྟེན་ཟེར་དུས་ཙམ་པ་ལ་ཡང་ཚེ་དཔག་མེད་ཀྱི་སྐུ་ཡིན་ན་རེད། ཡང་མིན་ན་རྗེ་བཙུན་ཡིད་བཞིན་འཁོར་ལོའི་སྐུ་སྣང་བརྙན་ཅིག་ཉོས་ནས་ད་དེ་ནང་ལ་གསུང་ཆོས་ཅིག་ཕུལ། གསེར་སྐུ་དེ་ཡང་གསེར་སྐུ་ཅིག་གི་ཐོག་ལ་འདུ་ཤེས་ཤིག་དགོས་ཀྱི་འདུག་ཟངས་སྐུ་ལ་སོགས་པ་ཕུལ་ན་བློ་མ་བདེ་བདེ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་གསེར་སྐུ་ཅིག་ཕུལ། ཨ་ནི་ད་ག་ནང་བཞིན་གསུང་རྟེན་ཐུགས་རྟེན་ད་ཅིག་ཡོན་ཏན་དང་འཕྲིན་ལས་ཀྱི་རྟེན་དེ་འདྲ་ཞིག་ཕུལ་བ་ཡིན་ན། དེ་འདྲ་བླ་མས་ཀྱང་ད་ང་ཅིག་བསྡད་ཀྱི་ཡིན། ད་དྲི་བ་ཤང་ཚོ་གསོལ་བ་བཏབ་པ་ལྟར་དུ་བསྡད་ཀྱི་ཡིན་ཟེར་ནས་མ་ད་ཞལ་བཞེས་ཤིག་གནང་བ་རེད་མ་གཏོགས་དེའི་བླ་སློབ་གཉིས་ཀ་ལ་ཡང་གདེང་གང་ཡང་ཡོད་མ་རེད། གཅིག་གིས་ཡར་བཞུགས་རོགས་གནང་ཞུས་པ་རེད། ག་རེ་ཟེར་ན་ངས་འདི་ཕུལ་ཡོད། ད་ནི་ཡིན་ནའི་ཡང་འོ་ད་སྙིང་རྗེ་ཁོང་འགྲོ་སོང་ཆེན་པོ་ཞིག་བཏང་ཚར་ཤག་ད་ཅིག་ཡིན་ཟེར་མ་ལབ་ན་ནི་སྙིང་རྗེ་ཁོ་བློ་ཕམ་འགྲོ་གི་རེད་བསམ་བསམ་འདྲ་བོ་ཡ་ཡ་ང་བསྡད་ཡོང་ཨ་ཟེར་ག་བྱས་པ་རེད། ད་དེ་ག་ཙམ་ཞིག་རེད་མ་གཏོགས་དངོས་གནས་ཀྱི་ཅིག་ཕ་གིའི་ཞབས་བརྟན་མ་བརྟན་གྱི་ཅིག་རྣམ་གཞག་ཁོ་རང་གི་ཁྱད་ཆོས་ཀྱི་ཡོན་ཏན་དེ་བླ་སློབ་གཉིས་ཀ་གི་དམ་ཚིག་གི་འབྲེལ་བ་དང་། བླ་མས་སྟོན་པའི་གི་མན་ངག་དེ་སློབ་མས་གི་ཉམས་ལེན་བྱས་ནས་སློབ་མས་ཀྱང་བླ་མ་དང་འདྲ་བའི་གི་ཅིག་གི་རྟོགས་པ་རྒྱུད་ལ་སྐྱེ་ཐུབ་པ་ཅིག་གི་ཡོན་ཏན་ཅིག་ཡོད་པ་ཡིན་ན། དེ་འདྲ་ཅིག་གི་འབྲེལ་བ་ཡོད་པ་ཡིན་ན་དེའི་སྟེང་ནས་སློབ་མས་བླ་མ་ཞབས་བརྟན་གསོལ་འདེབས་ཞུ་ཡ་དང་བླ་མས་ཀྱང་དེ་ཡང་འདུག་ཟེར་ནས་ཞལ་བཞེས་གནང་ནས་ཞབས་བརྟན་ཐུབ་པའི་གི་གདེང་ཚོད་དེ་དེའི་སྟེང་ནས་ཡོང་གི་འདུག་མ་གཏོགས། དེ་ནས་ཆོ་ག་ཆོས་སྤྱོད་ཙམ་ཞིག་གི་ཐོག་ནས་འགྲོ་ཡ་དེ་དཀའ་ལས་ཁག་པོ་རེད་འདུག་སྤྱིར་བཏང་འདུག་བསམ་བློ་བཏང་པ་ཡིན་ན། འོ་ཡིན་ན་ཡང་ད་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་འགྲོ་བ་ཡིན་འདུག་སྟེ། ང་ཚོ་བོད་ལ་ཡ་ད་ཆོས་དང་ལུགས་སྲོལ་གཉིས་ཀ་དེ་གཅིག་ཏུ་འདྲེས་སོང་པ་སོང་ཙང་། ཆོས་ཟེར་ན་འདི་རེད་ཟེར་ཡ་ཅིག་བསྟན་རྒྱུ་མེད་པ། ལུགས་སྲོལ་ཡང་དེ་ནང་ན་ཕར་འདྲེས་བསྡད་པ་ཅིག་དེ་འདྲ་རེད་སོང་དུས། དེ་གཅིག་གི་ལམ་ལུགས་སྲོལ་དང་ཆོས་བརྒྱུད་དེ་གཅིག་ཏུ་འདྲེས་སོང་བ་ཡིན་དུས་དབྱེ་བ་ཕྱེ་མ་ཤེས་པ་ཅིག་ཆགས་སོང་བ་རེད། ད་དེ་དབྱེ་བ་ཕྱེ་ཡོང་དུས་དེ་འདྲ་རེད་ཤག་དེ་ཡིན་དུས་ད་ཆོ་ག་ཆོས་སྤྱོད་བཏང་པའི་སྐབས་སུ་ལ་ཡང་ཆོ་ག་ཆོས་སྤྱོད་གསུང་མཁན་ཚོ་ཡང་དང་པོ་བསྙེན་སྒྲུབ་བཅད་དགོས་རེད། ད་ལྟ་རྒྱལ་བ་ཀརྨ་པས་ཁ་སང་བཀའ་གནང་བ་རེད། ད་ཉི་མ་གཉིས་ཙམ་སྔོན་ལ་ཡང་ཡེ་ནས་མ་བཀའ་ཅིག་ཕེབས་སོང་། དེའི་དབང་དེ་མར་ཕུལ་ཚར་ནས་རབ་བྱུང་ན་འབུམ་བཞིའི་བསྙེན་ཚད་སྐྱེལ་རོགས་གནང་། གལ་སྲིད་དེ་ལྟར་མ་ཐུབ་པའི་དབང་གིས། གལ་ཏེ་རེད། ད་གལ་ཏེ་མ་ཐུབ་པའི་དབང་དུ་བཏང་པ་ཡིན་ན་ཨ་ནི་འབུམ་གཅིག་ངེས་པར་དུ་ཁྱེད་རང་ཚོ་བསྙེན་པ་བཏང་ཤོག་ཟེར་ཟེར་མ་ལོག་ཟེར་ཐུགས་སུ་མ་བཀའ་གནང་སོང་། དེ་ཡིན་དུས་དེ་ཐུགས་ལ་བཞག་རོགས་གནང་། དེ་ཡང་འདུག་ཟེར་མ་ཞུས་པ་དེ་འདྲ་གང་མེད། ཡིན་ན་མ་བཀའ་གནང་སོང་། ཐུགས་ཟེར་ནས་མ་དེ་སྙན་སེང་ཞུ་ཤོག་ཟེར་ཐུགས་སུ་མ་བཀའ་གནང་སོང་། དེ་འདྲ་ཡིན་དུས་དེ་རྣམ་པ་ཀུན་ཏུ་ཐམས་ཅད་ད་དེ་ཡིན་དུས་ད་བསྙེན་ཚད་སྐྱེལ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར། བསྙེན་པ་སྐྱེལ་དགོས་ཡ་དེ་དང་པོ་རང་ལྷ་ལ་ཡང་བསྙེན་དགོས་རེད་བ། ང་ཚོ་བསྙེན་ཟེར་དུས་བསྙེན་ཟེར་དུས་བརྡ་དག་གི་ནང་ལ་ཐག་ཉེ་བའི་སྐད་ཆ་རེད། ད་ཡིན་དུས་ད་ལྷ་དང་ང་རང་ཐག་ཉེ་བོ་བཟོ་དགོས་ཡོད་རེད། དེ་ཟེར་ཡོང་དུས་ད་དུས་རྒྱུན་དུ་ཉེ་གི་ཡོད་མ་རེད་བ། ད་ཉེ་ཟེར་དུས་ཙམ་པ་ལ་ཅིག་བསྙེན་པ་བཏང་ཤེས་པ་ཙམ་ཞིག་དང་ཕྲེང་སྐོར་སྟོང་ཕྲག་མང་པོ་སོང་བ་ཙམ་ཞིག་གིས་ཡང་བསྙེན་པ་ཡོང་ཐུབ་ཡ་ལ་རྒྱུ་མཚན་ངེས་པ་ཡང་དག་པ་འགྲུབ་ཐུབ་ཀྱི་མི་འདུག་ད་བསྙེན་ཡ་ལ་ལུས་ལྷ། ངག་སྔགས། དེ་ནས་ཡིད། ལྷ་ཡི་ཐུགས་དང་དབྱེར་མེད་པ་ཅིག་གི་ཐོག་ནས་སྒོ་གསུམ་ཐ་མལ་པ་ལ་མ་ལུས་པ། སྒོ་གསུམ་ལྷ་ཡི་དཀྱིལ་འཁོར་གསུམ་དུ་ཁྱེར་ཐུབ་ན་ཉེ་བ་དེ་རེད། ལྷ་ལ་བསྙེན་ཡག་གི་ཐབས་ལམ་དེ་རེད་འདུག་བ། དེ་འདྲ་ཡིན་དུས་ད་དུས་ཚོད་རིང་ཐུང་གང་ཡང་མི་འདུག་སྤྱིར་བཏང་གྲངས་ཀ་མང་པོ་བཞག་བསྡད་ཡ་དེ་ཡང་ཅིག་གི་ཁ་སོ་རེད། ལེ་ལོ་དང་རྣམ་གཡེང་གི་དབང་དུ་མ་སོང་བའི་ཐོག་ལ་འདུག་སེ་བཞག་པ་རེད་མ་གཏོགས། གཙོ་བོ་དེ་ཨ་ནི་ཅིག་ལུས་ལྷ་ཡི་དཀྱིལ་འཁོར། ངག་ལྷ་ཡི་དཀྱིལ་འཁོར། ཨ་ནི་ཅིག་གི་ཡིད་ཐུགས་ཀྱི་དཀྱིལ་འཁོར་ལ་ཁྱེར་ཤེས་ན་ཉི་མ་གཅིག་དང་བདུན་ཕྲག་གཅིག་གི་ནང་ཡང་ལྷ་ཡི་བསྙེན་པ་འགྲུབ་ཐུབ་ཀྱི་འདུག་བ། དེ་རིང་དུ་ལྷ་ཡི་ཞལ་གཟིགས་ལུང་བསྟན་ཟེར་ཡ་དེ་ནང་ལ་ཡོང་གི་ཡོད་རེད། དངོས་སུ་ཞལ་གཟིགས་ན་འདྲ། རྨི་ལམ་ནང་ལ་ཞལ་གཟིགས་ན་འདྲ། དག་སྣང་གི་ཐོག་ནས་ཡོང་གི་ཡོད་ན་འདྲ། ད་དེ་ཚོ་འདྲ་དེ་ཁོ་རྟགས་ཅིག་རེད། དོན་དག་ལ་དེའི་ཐོག་ནས་ཡོང་། ད་དེ་འདྲ་ཅིག་གི་ལྷ་ཡི་བསྙེན་པ་དེ་འགྲུབ་ཚར་དུས་དེ་ནས་དེའི་སྟོབས་ཀྱིས་བླ་མ་ལ་ཡ་ཐུགས་སྲས་ཞབས་བརྟན་ཕུལ་ཡོང་དུས། བརྟན་བཞུགས་ཕུལ་ཡོང་དུས་དེ་ནས་བླ་མ་ཞབས་པད་བརྟན་ཐུབ་ཡག་གི་ཆ་རྐྱེན་ལ་འགྲོ་ཐུབ་ཀྱི་ཡོད་པ་རེད། རེད་འདུག་ག་འགྲོ་བའི་བདེ་སྐྱིད་སྒྲུབ་པ་ལ་ཡང་འགྲོ་བའི་བདེ་སྐྱིད་སྒྲུབ་པའི་ཆ་རྐྱེན་ལ་འགྲོ་ཐུབ་ཀྱི་ཡོད་རེད། བསྟན་པ་དང་དགོན་པ་གི་དོན་དག་ལ་ཡང་ང་ཚོ་དེ་ནས་བར་ཆད་མང་པོ་ཡོང་གི་ཡོད་རེད། བར་ཆད་ཕར་སེལ་ཐུབ་ཡ་དང་། ད་ག་ནས་མཐུན་རྐྱེན་ལེགས་ཚོགས་ཐམས་ཅད་དེ་གཅིག་གི་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་གྱི་ཉམས་ལེན་དེ་གོང་འཕེལ་དུ་འགྲོ་ཐུབ་ཡ་ལ་དེ་འདྲ་ཅིག་གི་ང་ཚོ་གཞི་རྩ་བ་དང་གཏིང་ནས་འདུག་སེ་ཉམས་ལེན་གནང་ཐུབ་ན་དེ་གི་ཕན་པ་ཡོང་གི་ཡོད་རེད། ད་ང་ཚོ་ཉམས་ས་ལ་ཕན་དགོས་ཡོད་རེད། ཉམས་ས་ལ་ཕན་མ་ཕན་ཟེར་ཡ་དེ་དུས་ཚོད་རིང་ཐུང་དང་དེ་ནས་ཅིག་གི་འདོན་པ་གྲངས་ཀ་མང་ཉུང་ཙམ་ཞིག་གི་འགྲོ་ཡ་དེ་དཀའ་ལས་ཁག་པོ་རེད་འདུག་ད་ལུགས་སྲོལ་ཅིག་གི་ཐོག་ནས་ང་ཚོ་སེམས་པ་ནང་ལ་ཅིག་གི་སྔགས་ཅིག་བསགས་པ་ཡིན་ན་ཡང་ཚར་100་ཐམ་པ་མ་བསགས་ན་བློ་མ་བདེ་བདེ་ར་ཞིག་ཡོང་གི་ཡོད་རེད། དུས་ཀྱི་དེ་ལ་ང་ཚོ་ཡིན་གཅིག་མིན་གཉིས་ཁྱོད་ཚར་གསུམ་སྐྱོར་ཨ་ཟེར་ལབ་ཀྱི་ཡོད་རེད་པ། ཚར་ལྔ་སྐྱོར་ཨ། བདུན་སྐྱོར་ཨ། 21་སྐྱོར་ཨ་ཟེར་དུས་ཚར་གཅིག་གཅིག་པོ་སྐྱོར་ནས་ཅིག་གི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཁྱོད་དགེ་འདུན་ལ་སྐྱབས་སུ་མཆིའོ་བཞག་བཞག་ན་བློ་མ་བདེ་བདེ་འདྲ་བོ་ཅིག་གཉིས་སྐྱོར་ན་ནི་ཡང་དེ་རྣམ་རྟོག་འདྲ་བོ་ཞིག་རྩིས་ལྡན་ཡང་འདྲ་བོ་ཅིག་རེད་བ། རྣམ་རྟོག་གྲངས་ཀ་གཉིས་ནི་ཡག་པོ་མ་རེད་ཟེར་གསུམ་སྐྱོར་དགོས་པ་འདྲ་བོ་བྱས། ད་ཡང་ད་རུང་རེ་བ་ཆེ་སླེབས་ཡོང་དུས་ཨ་བོ་བདུན་སྐྱོར་ན་དགའ་མི་ཡོང་བསམ་པར་བདུན་གཅིག་སྐྱོར། ད་རུང་ཡང་གལ་དེ་ལས་ཆེ་ཟེར་ཡིན་ན་21་འདྲ་བོ། ད་དེ་ལས་ཆེ་ཟེར་དེ་100་1000་ལ་ཡང་འགྲོ། ད་ཨུ་ཚུགས་ཞེ་པོ་རྒྱག་གི་ཡོད་རེད་བ། ཨུ་ཚུགས་ཞེ་པོ་རྒྱག་གི་ཡོད་རེད། ད་དཔེ་ཆ་ཁོ་རང་ནང་ནས་མཐའ་གཅིག་ཏུ་ད་ཚིག་གསུམ་གང་ཡང་ཡོད་མ་རེད། འབུམ་འདོན་ཐུབ་ན་མཆོག་ཏུ་གྱུར་པ་ཡིན། དེ་ལས་གོང་དུ་འདས་ན་ནི་བསམ་གྱིས་མི་ཁྱབ་པ་ཡིན་གསུངས་པ་ཞིག་བཞག་ཡོད་རེད། རེད་འདུག་བ། ད་ཡིན་ན་བསམ་གྱིས་མི་ཁྱབ་པ་ཡིན་པའི་དགོས་པ་དེ་ང་ཚོས་མ་ཤེས་པ་ཅིག་རེ་བ་དེ་ང་ཚོ་ད་ཚེ་འདི་གི་རེ་འདོད་ཅིག་མ་གཏོགས་ཆོས་ནས་བཤད་པའི་གི་རེ་འདོད་དེ་འགྲུབ་ཐུབ་མཁན་ནི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ཡིན་ནའི་མ་བཀའ་གནང་ཡོང་དུས་ཅིག་བསྙེན་པ་ཡག་པོ་བྱེད་ཤོག་རྒྱལ་བའི་ཞབས་བརྟན་ལ་འགྲོ་དགོས་ཀྱི་ཡོད་རེད། ཞབས་བརྟན་ཟེར་བཤད་ཡོང་དུས་བླ་མ་རེ་རེ་གཉིས་རེ་ཞབས་བརྟན་མ་རེད། རེད་འདུག་བ། ག་རེ་ཟེར་ན་དེ་ནས། འཇིག་རྟེན་གྱི་ཁམས་སུ་ཞལ་བཞུགས་པའི་གི་བླ་མ་རིས་སུ་མ་ཆད་པའི་གི་བླ་མ་ཟེར་བཤད་ཡོང་དུས་བླ་མ་དེ་ག་རེ་དགོས་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་པ། འགྲོ་བའི་བདེ་སྐྱིད་སྒྲུབ་ཐུབ་མཁན་ཅིག་ཡོད་ན་དེ་ལ་བླ་མ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་བླ་མ་ཟེར་དུས་གོ་གནས་དང་མཚན་གནས་ད་ག་ནང་བཞིན་གྱི་གཅིག་གི་རིགས་རུས་ཨོ་དེ་འདྲས་ཀྱི་གོ་ས་ཐོབ་མིན་སྐད་ཆ་མ་རེད། བླ་མ་ཟེར་བཤད་ཡོང་དུས་བླ་མ་དེ་ག་རེ་དགོས་ཟེར་ན་དུས་རྒྱུན་ང་ཚོ་བླ་མ་ཟེར་དུས་གོང་ན་མ་མཆིས་པའི་ཡོན་ཏན་ལྡན་པ་ཞིག་དགོས་ཀྱི་ཡོད་རེད། གོང་ན་མ་མཆིས་པའི་ཡོན་ཏན་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་མཐའ་དག་ལ་རིམ་པ་བཞིན་དུ་བསླབས་ནས་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་པའི་གི་ཡོན་ཏན་ཞིག་ཡོད་པ་ཡིན་ན་དེ་ལ་བླ་མ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ལ་གོ་གནས་ཡོད་ཀྱང་རུང་མེད་ཀྱང་རུང་། མཚན་གནས་ཡོད་ཀྱང་རུང་མེད་ཀྱང་རུང་། སྟོབས་དང་མངའ་ཐང་ལ་སོགས་པ་ཡོད་ཀྱང་རུང་མེད་ཀྱང་རུང་། མདོར་ན་གང་ཟག་དེ་དང་དེ་འདྲ་བ་ཅིག་གིས་རྒྱལ་བའི་བསྟན་པ་ལ་ཕན་གྱི་ཡོད་རེད། དེ་དང་དེ་འདྲ་བ་ཅིག་གིས་འགྲོ་བའི་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ཟག་དེ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཉིས་དེ་ཡིན་དུས་ན་འགྲོ་ནས་ཆོས་ཞབས་པད་བརྟན་རོགས་བྱེད་ཨ་ཟེར་ནས་སྐད་ཆ་བཤད་དགོས་ཡ་གང་ཡང་མི་འདུག་ང་རང་ཚོ་གི་སེམས་ཀྱི་ནང་ལ་རེ་སྨོན་བྱས་ནས་དེ་དང་དེ་ལྟ་བུ་འགྲོ་བའི་བདེ་སྐྱིད་སྒྲུབ་ཐུབ་མཁན། སངས་རྒྱས་ཀྱི་བསྟན་པ་ལ་ཡང་ཕན་ཐུབ་མཁན་ཅིག་གི་དེ་འདྲའི་ཅིག་གི་ཕན་བདེ་འབྱུང་བའི་གི་གནས་ཀྱི་གང་ཟག་ཅིག་ཡོད་པ་ཡིན་ན་དེ་ཐམས་ཅད་ཞབས་པད་བརྟན་པར་ཤོག་ཟེར་ཅིག་གི་སྨོན་ལམ་གྱི་དེ་རྒྱབ་བཞག་པ་ཡིན་ན་དེ་ཞབས་པད་བརྟན་འགྲོ་གི་ཡོད་རེད། དེ་མ་གཏོགས་ཡིན་གཅིག་མིན་གཉིས་སྐུ་རྟེན་འཇིགས་སྐོར་ཆེན་པོ་ཅིག་དང་གསུང་རྟེན་པོ་ཏི་མང་པོ་ཅིག་ཁྱེར། གྲུམ་ཙེ་ཅིག་ལ་ཁྱེར། དེ་ནས་འདུག་བྱས་ནས་ད་དངུལ་ཆས་དང་གསེར་ཆས་དེ་འདྲ་མང་པོ་ཅིག་ཁྱེར་ནས་ཁྱོད་ཞབས་པད་བརྟན་རོགས་བྱེད་ཨ། ཁྱོད་ལོ་100་བཞུགས་རོགས་བྱེད་ཨ། 100་བཞུགས་རོགས་བྱེད་ཨ། 200་བཞུགས་རོགས་བྱེད་ཟེར་དེ་ད་ཡོང་གི་མི་འདུག་ག་ད་ང་ཚོ་རྟེན་འབྲེལ་གྱི་ཐོག་ནས་དེ་ཇི་སྲིད་འཇིག་རྟེན་གྱི་ཁམས་མ་སྟོངས་བར་དུ་ཁྱོད་ཞབས་པད་བརྟན་རོགས་བྱེད་ཟེར་ལབ་པ་རེད། དེ་ཞབས་པད་བརྟན་ཁག་པོ་རེད་བ། སུ་གཅིག་ཞུ་དེ་བསྡད་ཐུབ་ཀྱི་མ་རེད་བ། ཡིན་ན་ད་ཅིག་རྒྱུ་མཚན་ཅིག་གི་ཐོག་ནས་དེ་འདྲ་ཞབས་པད་བརྟན་རོགས་བྱེད་ཟེར་བཤད་ཡོང་དུས་དེ་འགྲིག་བསྡད་ཡོད། ད་དེ་འདྲ་ཅིག་གི་ཐོག་ནས་དེ་དང་དེའི་དུས་ཚོད་ནང་ལ་འགྲོ་བའི་བདེ་སྐྱིད་སྒྲུབ་ཐུབ་པ། སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཞིག་དེ་འདྲ་ཞིག་ཡོང་བསྡད་ཡོད། དེ་ལ་བརྟེན་ནས་དེ་ད་ཞབས་པད་བརྟན་མ་བརྟན་ཟེར་ཡ་དེ་རྟེན་འབྲེལ་ཐོག་ནས་འགྲོ་དགོས་འདུག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡོང་ཡ་ལ་དང་པོ་ང་རང་ཚོ་འདི་འདྲ་གི་ད་ཅིག་གི་ཟབ་གཏེར་ལས་བྱོན་པའི་རྡོ་རྗེའི་ཟབ་གཏེར་ལས་བྱོན་པའི་རྩ་གསུམ་དྲིལ་སྒྲུབ་ཀྱི་ལྷ་སྔགས་ཉམས་ལེན་འདི་ཚོ་ཅིག་ལ་ཡ་གཞི་བཏིང་ནས། ལུས་ལྷ་ངག་སྔགས་ཨ་ནི་ཅིག་གི་སེམས་ཡེ་ཤེས་ཀྱི་རོལ་པ་ལ་འཆར་ཐུབ་པའི་ཐོག་ནས་སྒོ་གསུམ་ཐ་མལ་དུ་མ་ཤོར་བ་ཅིག་གི་ཐོག་ནས་ཉིན་དང་མཚན་དབྱེ་བ་མེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་གི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་འདུག་ཟེར་བརྩོན་ཐུབ་ན་དེ་ནི་ལྷ་སྒྲུབ་ཐུབ་ཀྱི་འདུག་དཀྱིལ་འཁོར་སྒྲུབ་ཐུབ་ཀྱི་འདུག་ལྷ་དང་དཀྱིལ་འཁོར་འགྲུབ་ན་དེ་ནི་ལྷ་ཡི་བྱིན་རླབས་དང་སྟོབས་དང་ནུས་པ་དེ་འགྲུབ་ཀྱི་འདུག་དེ་འགྲུབ་པས་རང་གི་རེ་བ་དང་མོས་པ་གང་ཡིན་ན་ཡང་དེ་འགྲུབ་ཐུབ་ཀྱི་ཡོད་རེད། དེ་ནི་ཡི་དམ་ལྷ་ལ་མི་དང་མི་ལྟ་བུ་སྐད་ཆ་བཤད་ཐུབ་ཀྱི་འདུག་ཟེར་ཡ་དེ་དེ་ནི་ཡོང་གི་ཡོད་རེད། སེམས་དོན་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་རེད། དེ་འགྲུབ་ཡ་དེ་ཚེ་འདི་གི་དོན་དག་ནི་གང་ཡང་མ་རེད། སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡང་བླ་མའི་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ཞབས་པད་བརྟན་པ་ཙམ་མ་ཡིན་པར་བླ་མའི་གི་མཛད་པ་འཕྲིན་ལས་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་མ་འོངས་པའི་གི་སེམས་ཅན་ཐམས་ཅད་ཀྱིས་བླ་མའི་གི་གསུངས་པའི་གི་གདམས་ངག་དེ་སེམས་རྒྱུད་ལ་ཉམས་ལེན་བྱས་ནས་ཨ་ནི་འཁོར་བ་དོང་ནས་སྤྲུགས་པར་ཤོག་ད་འདི་རེད་སྨོན་ལམ། དེ་འདྲ་ཅིག་གི་ཐོག་ནས་ད་དམིགས་ཡུལ་རྒྱ་ཆེན་པོ་ཅིག་གི་ཐོག་ནས་འགྲུབ་པ་མ་གཏོགས་གང་ཟག་རེ་རེའི་ངོ་ལ་བསམ་བློ་བཏང་ནས་འགྲུབ་ཡ་གང་ཡང་མ་རེད། དེ་ལ་དེ་ནི་དམིགས་ཡུལ་དེ་རྒྱ་ཆེ་ས་ལ་བཞག་ནས་ཉམས་ལེན་བྱེད་ཐུབ་ན་དེ་འཇིག་རྟེན་གྱི་ཁམས་ན་ཡོད་པའི་གི་ཕན་བདེ་འབྱུང་བའི་གི་གནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་བླ་མ་ཡོངས་རྫོགས་ཞབས་པད་བརྟན་ཐུབ་ཀྱི་ཡོད་རེད། རེད་འདུག་བ། གང་ཟག་རེ་རེ་གི་མཚན་སྨོས་དགོས་ཡ་མི་འདུག་གང་ཟག་རེ་རེ་གི་ཁྱད་པར་ཡང་རྒྱག་དགོས་ཡ་མི་འདུག་དེ་འདྲ་ཞིག་གི་དགོས་པ་དང་རྒྱུ་མཚན་གཟིགས་ནས་ད་ལྟ་རྩ་གསུམ་དྲིལ་སྒྲུབ་སྤྱི་བཏང་གི་ཞབས་བརྟན་གྱི་ད་ཉམས་ལེན་བྱེད་ཡ་མང་པོ་ཡོད་རེད་དེ། རྩ་གསུམ་དྲིལ་སྒྲུབ་དེ་གལ་ཆེན་པོ་རེད་གསུང་ཡ་ལ་རྒྱུ་མཚན་འདི་ད་ལྟ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་གསུངས་པ་གཞིར་བཟུང་གི་ཐོག་ནས་འདི་གི་དབང་ཐོབ་འདི་གི་ཉམས་ལེན་བྱས་པ་ཡིན་ན་རྒྱུད་སྡེ་བཞི་ཀ་གི་ནང་ལ་ཡོད་པའི་གི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཀུན་འདུས་ཀྱི་དབང་དང་བཀའ་དྲིན་ཐམས་ཅད་ཐོབ་པ་འདི་གི་གོ་ཆོད་ཀྱི་རེད། དེ་ལ་བརྟེན་ནས་དེ་ད་རིང་འདུག་ཟེར་ན་དབང་དེ་མར་ཕུལ་ཤོག་ཨ་ནི་འདུག་ཟེར་ན་རབ་བྱུང་ན་འབུམ་བཞི། ཐ་ན་ཡང་དེ་ནས་འབུམ་གཅིག་ལས་མ་ཆག་པའི་བསྙེན་པ་དེ་ཡིན་གཅིག་མིན་གཉིས་གནང་རོགས་གནང་འདུག་ཟེར་མར་ནན་ཏན་བྱས་ནས་མར་འདུག་ཟེར་ནས་ཞུ་ཤོག་ཟེར་ནས་བཀའ་འདུག་ཟེར་གནང་པ་ཡིན་དུས་ང་འདུག་ཟེར་མར་ཡང་བསྐྱར་འདུག་ཟེར་གལ་པོ་ཆེ་ལ་བསྐྱར་དུ་ཞིག་ཞུས་པ་ཡིན། དེ་ལྟ་བུ་ཐུགས་ལ་བཞག་པར་ཞུ་ཞུ་བ་ཡིན།